བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ཕྱི་ལོ་2015གི་ཟླ་བ་བདུན་པའི་ཚེས་21ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཨ་ནི་བོད་ཡིག་ཐོག་ལ་ཡང་དུས་དེབ་དང་པོ་འདི་ཨ་ནི་འདུག་སེ་བཏོན་གནང་ཡོད་རེད། དུས་དེབ་འདིའི་ནང་ལ་ཡང་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་ཉམས་ཞིབ་པ་ལྔས་ཀྱིས་ཨ་ནི་རང་ཉིད་ཀྱི་ཨ་ནི་དཔྱད་རྩོམ་འདུག་སེ་སྤེལ་གནང་བ་ཁག་ལྔ་ཅིག་འདུག་སེ་ཨ་ནི་ཕྱོགས་སྒྲིག་གནང་སྟེ་དེབ་འདི་ནང་ལ་ཡང་འདུག་སེ་བཏོན་གནང་འདུག། དེ་རིང་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་པད་མ་ལགས་ཀྱི་དཔྱད་རྩོམ། བོད་ནང་ལ་ཡང་ཨ་ནི་བོད་ཀྱི་སྐད་ཡིག་གི་གནས་སྟངས་ཟེར་བའི་དཔྱད་རྩོམ་འདི་དང་འབྲེལ་བའི་སྐོར་ལ་ཡང་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། བསྟན་འཛིན་པད་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་པད་མ་ལགས། ད་དང་པོ་འདི་ལ་འདི་ཅིག་དྲི་བ་ཞུ་གི་ཡིན། ད་ད་ལྟ་ད་བསྟན་འཛིན་པད་མ་ལགས་རང་གིས་ད་ལྟ་ཉམས་ཞིབ་གནང་བའི་དཔྱད་རྩོམ་ད་བོད་ནང་ལ་ཨ་ནི་བོད་ཀྱི་སྐད་ཡིག་གི་གནས་སྟངས་ཟེར་ཡ་འདི། འདི་ཉམས་ཞིབ་གནང་ཡ་འདི་ཅིག་ཉམས་ཞིབ་གནང་བའི་བརྒྱུད་རིམ་འདི་ག་འདྲ་རེད། ད་ཅིག་ད་འདི་ནང་ལོགས་ལ་ཡ་གནས་ཚུལ་མང་པོ་ཞིག་འདུག། ད་ཅིག་བོད་ནང་ལ་ཡ་ཅིག་སྐད་ཡིག་ཉམས་ཆག་ག་འདྲ་འགྲོ་གི་ཡོད་མེད་དང་ཡང་སླར་གསོའི་གི་ལས་རིམ་འདི་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད། ད་གང་ཅི་བརྗོད་གཞི་འདི་ཅིག་བོད་ནང་ལ་ཡ་ད་སྐད་ཡིག་དང་འབྲེལ་བའི་སྐོར་ཡིན་དུས་ཉམས་ཞིབ་ཀྱི་གནང་སྟངས་ཅིག་ཡོད་རེད་བ། འདི་ག་འདྲ་ཅིག་གནང་རེད། གནང་བའི་བརྒྱུད་རིམ་འདི་ཅིག་མ་འགྲེལ་བཤད་འདི་དང་མཉམ་དུ་ལ་ཡ་ཉམས་ཞིབ་གནང་ཡ་གི་དུས་ཚོད་ཅིག་ག་ཚོད་ཅིག་འགོར་ཡོད། ལགས་སོ་དབང་ཕྱུག་ལགས། ད་གཙོ་བོ་ང་རང་གིས་ད་ལྟ་བོད་ནང་ལོགས་ལ་བོད་ཀྱི་སྐད་ཡིག་གི་གནས་བབ་ཐོག་ལ་ད་ལྟ་ཉམས་ཞིབ་བྱེད་པའི་སྐབས་ལ་གཙོ་བོ་འདི་ད་ང་ཚོ་ཉམས་ཞིབ་ག་འདྲ་ཞིག་བྱེད་པ་ནས་རྒྱུ་ཆ་ལ་རག་ལས་ཀྱི་ཡོད་རེད། ད་ངེད་ཀྱིས་ད་ལྟ་དཔྱད་རྩོམ་བྲིས་པ་འདི་བོད་ག་ལ་ད་རྒྱུ་ཆ་མ་སོང་ན་ད་མང་ཆེ་བ་ཅིག་ད་རྒྱུ་ཆ་རིམ་པ་གཉིས་པ་དེ་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ནང་ལོགས་ལ་ད་གཙོ་ཆེ་བ་ང་རང་གིས་བོད་ནང་ལོགས་ལ་ཡོད་མཁན་གྱི་བླ་ཆེན་དང་མཁས་དབང་དང་། ད་དཔེར་ན་ཆ་བཞག་ན་ང་ཚོ་པཎ་ཆེན་སྐུ་ཕྲེང་10པ་མཆོག་ཡིན་ནའི་རེད། དུང་དཀར་རིན་པོ་ཆེ་ཡིན་པ་ནའི་རེད། ཨ་ནི་མཁན་པོ་ཚུལ་ཁྲིམས་བློ་གྲོས། མཁན་པོ་འཇིགས་མེད་ཕུན་ཚོགས་ལགས་ཡོད་རེད། དེ་ནང་བཞིན་གྱི་ཉམས་ཞིབ་པ་སྡེ་རོང་ཚེ་རིང་དོན་གྲུབ་ལགས་ཡོད་རེད། ཨ་ནི་ཤེས་ཡོན་ཅན་རྡོ་རྗེ་ཚེ་བརྟན་ལགས་ཡོད་རེད། ཨ་ནི་དགའ་ཚལ་འཇིགས་མེད་ལགས་བྱས། ད་ཅིག་ཁོ་རང་ཚོ་གི་ལྗགས་རྩོམ་གནང་བའི་གི་དཔེ་དེབ་ཡིན་ནའི་རེད། དཔྱད་རྩོམ་ཡིན་ནའི་རེད། ཨ་ནི་ཁོང་ཚོའི་གི་མ་གསུང་བཤད་ཡིན་པ་ཡིན་ནའི་རེད། ཅིག་ཁོ་རང་ཚོ་གི་དགོངས་ཚུལ་ཡིན་པ་རེད། ད་འདི་ཚོ་ངེད་ཀྱི་ད་གང་ལྟར་ཉམས་ཞིབ་ཀྱི་དཔྱད་གཞི་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་མཉམ་དུ་ལ་ད་དེང་སང་དྲ་རྒྱའི་གི་ཐོག་ལ་ཡིན་ནའི་རེད། ཨ་ནི་མི་སྒེར་སོ་སོའི་གི་ཟིན་བྲིས་ནང་ལོགས་ལ་ཅིག་བསམ་ཚུལ་འདྲ་བོ་དང་། ཨ་ནི་སོ་སོའི་གི་ཅིག་ཉིན་ཐོ་བཟོ་འདྲ་བོ་དེ་འདྲའི་དང་། ཅིག་ས་གནས་ས་ཐོག་གི་གནས་སྟངས་གནས་ཚུལ་མང་པོ་ཅིག་དེ་འདྲ་བྲིས་གནང་གི་འདུག། དེ་ཚོ་ཡང་ངས་ག་ལ་གང་འཚམ་ཅིག་བལྟས་པ་ཡིན། ད་དེ་ནས་ཅིག་ནུབ་ཕྱོགས་པའི་གི་ཅིག་མཁས་དབང་ཟེར་ནས་ད་ཉམས་ཞིབ་པ་དེ་འདྲའི་གི་ནང་ལོགས་ནས་ད་ངས་གཙོ་བོ་དེ་ཀ་ཊི་རི་ན་བྷ་སི་ཁོ་རང་གི་བོད་ནང་ལོགས་ཀྱི་ཤེས་ཡོན་གནས་སྟངས་ཀྱི་ཐོག་ལ་དཔེ་དེབ་ཅིག་ལྗགས་རྩོམ་གནང་ཡོད་རེད། འོ་འདི་གཙོ་བོ་བྱས། ཨ་ནི་ཁོ་རང་གི་དཔྱད་རྩོམ་དེ་འདྲའི་ཡོད་རེད། འདི་ངས་གཙོ་བོ་ཁ་ཤས་ཤིག་བལྟས་ཡོད། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ཨུ་རུ་སུ་གི་མཁས་དབང་ཟེར་ནས་ད་ལྟ་ཨེས་ཨེལ་ཀུ་ཛ་མིན་ཞུ་མཁན་ཅིག་ད་དེབ་ཅིག་ཁོ་རང་གིས་ད་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་གནང་ཡོད་རེད། དེ་ཡང་ངས་གཞི་འཛིན་ས་གཅིག་དེ་བྱས། ཨ་ནི་དེ་ག་ནང་བཞིན་གྱི་ཉེ་ཆར་2014ལོ་ལ་ཨེ་ཌི་རི་ཡན་ཛེན་ཛི་ལབ་ནས་གཙོ་བོ་ད་བོད་ནང་ལོགས་ཀྱི་མཚོ་སྔོན་ཞིང་ཆེན་གཡས་གཡོན་གྱི་ནང་ལོགས་ལ་ད་གང་ལྟར་གནས་ཚུལ་གནས་སྟངས་འདྲ་བོ་ཅིག་དེ་འདྲའི་གི་དཔེ་དེབ་ཞིག་འདུག་ལ། དེ་འདྲའི་རོབ་ཙམ་བྱས། ཨ་ནི་སྤྱིར་བཏང་གི་ཨ་ནི་དཔྱད་རྩོམ་རིགས་དེ་འདྲའི་འགའ་ཤས་དེ་འདྲ་ཟེར་ནས་བལྟས་པ་ཡིན། ད་རྒྱུ་ཆ་རིམ་པ་དང་པོ་ནང་ལོགས་ལ་ང་ལ་ཡོད་པའི་དེ་ཨ་ནི་བོད་ནས་གསར་དུ་ཕེབས་པའི་གི་བོད་མི་འགའ་ཤས་ཅིག་ལ་དེ་འདྲ་བཅར་འདྲི་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། ཨ་ནི་དེ་དང་མཉམ་དུ་ཨ་ནི་རྒྱ་ནག་གཞུང་གིས་བཏོན་པའི་གི་ཨ་ནི་ཅིག་ཁྲིམས་ལུགས་ཁྲིམས་ཡིག་དེ་འདྲ་ཡོད་རེད་བ། དེ་ཚོ་ད་ཡིན་ནའི་ཡང་སོ་སོ་རྒྱ་སྐད་རྒྱ་ཡིག་མ་ཤེས་པའི་རྐྱེན་གྱིས་ད་གང་ལྟར་ཡིག་མ་དབྱིན་བསྒྱུར་དང་བོད་བསྒྱུར་བྱེད་རྒྱུ་དེ་འདྲའི་ཨ་ནི་ཅིག་དེ་འདྲའི་བལྟས་བསྡད་པ་ཡིན། སོང་ཙང་ད་རྒྱུ་ཆ་གི་འདི་བྱེད་དུས་ག་ལ་ཡང་ང་རང་ཉམས་ཞིབ་བྱེད་དུས་ག་ལ་དཀའ་ངལ་འདི་ཆེ་ཤོས་གཅིག་འདི་ཆགས་བསྡད་ཀྱི་འདུག། སོ་སོ་རྒྱ་སྐད་རྒྱ་ཡིག་ཤེས་ཀྱི་མེད་དུས་ག་ལ་ཡང་བོད་ནང་ལོགས་ཀྱི་གནས་སྟངས་དཔེ་གང་ཡིན་པ་དེ་ག་ལ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དཀའ་ངལ་གཉིས་པ་དེ་ད་ཅིག་སོ་སོ་ས་གནས་ས་ཐོག་ལ་འགྲོ་ཐུབ་ཀྱི་མེད་ཙང་། ཨ་ནི་ས་གནས་ས་ཐོག་གི་གནས་ཚུལ་དེ་ང་ཚོ་གི་ལམ་དཔེ་མཐིལ་ཕྱིན་པ་ཅིག་ང་ཚོ་དེ་ཅིག་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དཔྱད་རྩོམ་བྲིས་པའི་སྐབས་ལ་ཨ་ནི་ཅིག་བྲིས་སྟངས་བྲིས་ལུགས་འདྲ་བོ་ཅིག་འདྲ་ཡོད་དུས་སྐབས་ལ་ཨ་ནི་ཅིག་ལུང་འདྲེན་འདི་ང་ཚོ་ཉམས་ཞིབ་བྱེད་དུས་ཡང་ལུང་འདྲེན་འདི་གལ་ཆེན་པོ་ཞིག་བརྩི་གི་ཡོད་དུས་ག་ལ། ལུང་འདྲེན་འདི་ཨ་ནི་གཙོ་བོ་ངེད་ཀྱི་APAགི་འགྲོ་སྟངས་འདི་ངས་ཅིག་ག་ལ་གང་འཚམ་བེད་སྤྱོད་བཏང་ཡ་འབད་བརྩོན་ཞུས་ཡོད་ཞུ་ཡ་ཡིན། ལགས་འོང་དབང་ཕྱུག་ལགས། ད་པད་མ་ལགས། ད་དུས་ཚོད་ཆ་ནས་ད་ཅིག་ད་ལྟ་འདི་ཉམས་ཞིབ་གནང་ཡ་བྱས་དཔྱད་རྩོམ་སྤེལ་ཡ་འདི་ཅིག་དུས་ཚོད་དུ་ག་ཚོད་ཞིག་འགོར་སོང་། ལགས་འོང་། ད་འདི་གནས་ཚུལ་འདི་ད་ཅིག་གནས་ཚུལ་མཁོ་སྒྲུབ་བྱས་དེ་ཚོ་ད་ཕལ་ཆེར་ལོ་གཉིས་གཡས་གཡོན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་འདི་བར་དེ་བ་ལ་ཡང་ ཤེས་ཡོན་དང་འབྲེལ་བ་ཡོད་རྒྱུ་སློབ་གྲྭ་ཡིན་པ་ཡིན་ནའི་རེད། ཡང་སྲིད་བྱུས་ཡིན་པ་ཡིན་ནའི་རེད། ཡང་གནས་ཚུལ་ག་རེ་ཏིས་མང་ང་རག་གི་ལ་ཅིག་རྩོམ་ཐུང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 ་བྲིས་བྱས། ཡིན་ནའི་གནས་ཚུལ་མཁོ་སྒྲུབ་བྱས་ཏེ་ཕལ་ཆེར་ལོ་གཉིས་དེ་འདྲ་ཆགས་ཀྱི་ཡོད་རེད། ལགས་འོང་ལགས། ད་འདི་ནས་ད་ལྟ་ད་བསྟན་འཛིན་པད་མ་ལགས་ཀྱིས་ད་ལྟ་དཔྱད་རྩོམ་འདི་ད་འདི་ཅིག་འདི་མ་གལ་སྲིད་ཅིག་མ་དབྱེ་བ་འདྲ་བྱས་ན། ད་རིམ་པ་གཉིས་ལ་འདུག་བྱས་བྱས་མ་དབྱེ་འདུག་ར། དང་པོ་འདི་ད་ཅིག་བོད་ནང་ལ་ཡ་སྐད་ཡིག་ཉམས་རྒུད་ཀྱི་གནས་བབ་འདི་ག་འདྲ་ཡིན་མིན་བྱས། ཨ་ནི་རིམ་པ་གཉིས་པ་དེ་ལ་ཡ་ད་ཅིག་ཉམས་རྒུད་འགྲོ་བ་གང་ཞིག་ལ་ཡ་བོད་ནང་ལ་ཡ་སླར་གསོའི་གི་ལས་རིམ་རོགས་ར། ད་འདི་སྐད་ཡིག་འདི་ཉམས་པ་སླར་གསོ་བྱེད་ཆེད་དུ་ཡང་ཅིག་བོད་ནང་ལ་ཡ་ཨ་ནི་བོད་མི་ཚོས་ཀྱི་ཡང་ཐབས་ལམ་ག་འདྲ་བྱེད་ཀྱི་ཡོད་མེད་འདི་དང་འབྲེལ་བའི་སྐོར་ལ་ད་གང་ཅི། དཔྱད་རྩོམ་འདི་ནང་ལོགས་ལ་ཡ། ད་ཅིག་བརྗོད་བྱ་ཟེར་དགོས་རེད། མ་འདྲ་བ་གཉིས་ཐོག་ནས་འདུག་བྱས་བྱས་མ་གླེང་བཞག་འདུག་ད་དུས་དུས་དང་པོ་དེ་ལ་ཡ་ད་བོད་ནང་ལ་ད་བོད་ཀྱི་སྐད་ཡིག་ཉམས་རྒུད་ཀྱི་འགྲོ་ཡ་གི་གནས་བབ་བརྗོད་ར། དེ་དང་འབྲེལ་བའི་སྐོར་ལ་ཡ་ད་ལྟ་ཅིག་དཔྱད་རྩོམ་ནང་ལ་ཡ་གླེང་བ་འདི་ཨ་ནི་ཅིག་མ་སྙིང་བསྡུས་ཤིག་གསུང་རོགས་གནང་ཞུ་གི་ཡིན། ལགས་སོ། དབང་ཕྱུག་ལགས། ད་ལྟ་ཁྱེད་གསུངས་པ་དེ་དངོས་ཡོད་རེད། ད་ངས་ཀྱང་ད་དཔྱད་རྩོམ་ནང་ལ་ངས་གང་ཐུབ་ཐུབ་ཅིག་དང་པོ་ནས་བྲིས་དུས་སྐབས་ལ། སོ་སོ་སེམས་ནང་ལོགས་ལ་ལབ་ནའི་རེད། ད་ནམ་རྒྱུན་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཕྱོགས་གཅིག་ནས་ཅིག་ང་ཚོ་བོད་ཀྱི་སྐད་ཡིག་ཉམས་རྒུད་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་དངོས་གནས་རྩ་བརླག་འགྲོ་ཡའི་ཉེན་ཁ་ཡོད་རེད། དེ་འདྲའི་ཅིག་བཤད་བསྡད་མཁན་ཅིག་ཡོད་རེད། ཡང་ཕྱོགས་གཅིག་ནས་ག་བ་ག་བ་ད་ང་ཚོའི་བོད་སྐད་ཡིག་དེ་དེང་སང་གི་ད་ཆ་འཕྲིན་གྱི་དུས་ཚོད་ལ་དཔེ་སྐད་ཡིག་གཞན་དང་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། སྔོན་མ་དུས་ཚོད་ལ་དེ་འདྲ་མེད་པ་རེད་བ། དེ་འདྲ་སོང་ཙང་ང་ཚོ་བོད་སྐད་ཡིག་དེ་སླར་གསོ་དར་རྒྱས་འགྲོ་བཞིན་པའི་དུས་ཚོད་རེད། དེ་འདྲའི་བཤད་བསྡད་མཁན་ཅིག་ཡོད་རེད། ད་དེ་འདྲ་སོང་ཙང་ད་ཕྱོགས་གཉིས་ཀ་ལ་ལྟ་དུས་ག་ལ་ཨ་ནི་གཉིས་ཀ་ལ་དངོས་གནས་ཅིག་བདེན་པའི་ཆ་ཡོད་པ་འདྲ་བོ་ཅིག་ངས་དེ་འདྲ་ཟེར་ནས་མཐོང་ཟེར་བ། ད་དབང་ཕྱུག་ལགས་ཀྱིས་གཙོ་བོ་བོད་ཀྱི་སྐད་ཡིག་ཉམས་རྒུད་འགྲོ་བའི་གི་དེའི་ཐོག་ལ་མ་རོབ་ཅིག་ཞུས་པ་ཡིན་ན། ངེད་ཀྱིས་ད་བོད་ནང་ལོགས་ལ་བོད་ཀྱི་སྐད་ཡིག་ཅིག་ཉམས་རྒུད་འགྲོ་སྟངས་བྱ་བ་དེ་ཨ་ནི་ངས་དོན་ཚན་དྲུག་གི་ཐོག་ནས་མ་འགྲེལ་བརྗོད་ཞུས་ཡོད། ཅིག་ད་སོ་སོས་ཀྱིས་གླེང་བའི་སྐབས་ལ་ཨ་ནི་མ་ཅིག་དཔང་རྟགས་དེ་ཚོ་ཅིག་གང་རག་པ་དེ་སོ་སོའི་རྒྱུ་ཆ་ནང་ལོགས་ནས་ཨ་ནི་དེ་འདྲ་བྲིས་འབད་བརྩོན་ཞུས་ཡོད། ད་དོན་ཚན་དང་པོ་དེ་འདྲ་ཡིན་ན། ད་བོད་ནང་ལོགས་ལ་སློབ་གྲྭ་མང་པོ་ཡོད་རེད། སློབ་གྲྭ་ཚང་མའི་སློབ་གྲྭ་དེ་ཚོ་གི་ནང་ལོགས་ལ་སློབ་ཁྲིད་བརྒྱུད་ལམ་སྐད་ཡིག་ཅིག་ཡོད་རེད་བ། ད་དེ་ཅིག་ང་རང་ཚོ་གཅིག་པུ་མ་རེད། འཛམ་བུ་གླིང་ཡོངས་ལ་ཅིག་འཛམ་བུ་གླིང་ཡོངས་ལ་ད་ཚན་རིག་དང་མཐུན་པའི་གི་ཅིག་ཤེས་ཡོན་སྤྲད་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན། ད་སློབ་ཆུང་གི་ཕྲུ་གུ་དེ་ཚོ་ལ་ཐོག་མ་དང་པོ་ཉིད་ལ་སློབ་སྦྱོང་ཅིག་སྤྲད་དུས་ག་ལ་སོ་སོའི་ཕ་སྐད་ཐོག་ནས་སློབ་སྦྱོང་སྤྲད་པ་ཡིན་ན། འདི་ཕྲུ་གུ་ལ་དཔེ་འཇུས་པ་བྱས། ཕྲུ་གུ་གོ་བདེ་བ་བྱས། སོ་སོའི་གི་སྐད་དེ་ཡག་པོ་གཏིང་ཚུགས་པ་ཡིན་ན། འདིའི་རྗེས་ལ་སྐད་ཡིག་གཉིས་པ་གསུམ་པ་བཞི་པ་ག་ཚོད་སྦྱང་བ་ནི་ལས་སླ་ཤེས་ཀྱི་རེད་ཟེར་བ། འདིའི་ཁེ་ཕན་ཅིག་ག་རེ་ཡོད་རེད། སོ་སོའི་གི་མི་རིགས་སོ་སོའི་གི་སྐད་ཡིག་དང་རིག་གཞུང་དེ་ཚོ་རྩ་བ་དེ་ཡག་པོ་ཞིག་ཡོད་དུས་ག་ལ་མ་འོངས་པ་ལ་དེ་ཕན་ཐོགས་ཡོད་རེད་ལབ་ནས། དེ་ང་རང་འཛམ་བུ་གླིང་ཡོངས་ལ་ཅིག་ངོས་ལེན་ཡོད་པ། སྐད་བརྡ་རིག་པ་བ་མང་པོ་ཅིག་གསུང་གི་ཡོད་རེད། ངོས་འཛིན་ཡོད་པ་ཅིག་ཆགས་བསྡད་ཡོད་རེད་བ་ལ། དེ་ང་རང་ཚོ་བོད་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན། 1988ལོ་ལ་རེད། པཎ་ཆེན་རིན་པོ་ཆེ་ད་སྐུ་གོང་མ་བཞུགས་པའི་སྐབས་ལ་རེད། ང་ཕོད་ངག་དབང་འཇིགས་མེད་ལགས་ཡོད་རེད། ཁོ་རང་ཚོའི་གི་88ལོ་ལ་ཨ་ནི་བོད་རང་སྐྱོང་ལྗོངས་ནང་ལོགས་ལ་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་གྱི་ཐོག་ལ་ཨ་ནི་གཏན་འབེབས་ཡིག་ཆ་ཅིག་བཏོན་ཡོད་རེད། 88ལོ་ལ། སོ་ད་དཔེ་ཞིབ་ཚགས་པོ་ཞུ་ཡོད་རེད། དོན་ཚན་ས་61ཙམ་ཡོད་རེད། ད་དེའི་ནང་ལོགས་ལ་ཨ་ནི་ཅིག་བོད་ཀྱི་སྐད་ཡིག་དེ་སློབ་སྦྱོང་བྱེད་ཀྱི་རིམ་པ་བེད་སྤྱོད་ག་འདྲས་བཏང་ཡོད་མེད་དཔེ་ཞིབ་ཚགས་པོ་བྲིས་གནང་ཡོད་རེད། ད་དེ་དངོས་སུ་ལག་ལེན་ལ་ག་འདྲས་ཡོང་གི་འདུག་བས་རེད་བ། ད་ག་འདྲས་ཡོང་གི་འདུག་བས། ད་89ལོ་ལ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ནང་ལོགས་ལ་འཛིན་གྲྭ་བོད་ཡིག་གི་ད་ཚོད་ལྟའི་འཛིན་གྲྭ་བཞི་ཅིག་ཁོ་ཚོས་ཀྱི་འགོ་བཙུགས་པ་རེད། གཉིས་ལྷ་ས་ལ་བྱས། གཅིག་གཞིས་ཀ་རྩེ་བྱས། གཅིག་ལྷོ་ཁ། དེ་འདྲ་བྱས་ནས་ཁོ་ཚོས་ཀྱི་ད་ག་འདྲ་བོད་ཀྱི་སྐད་ཡིག་ཚོད་ལྟའི་འཛིན་གྲྭ་ལ་ནི་དེ་འདྲ་བཞི་ཅིག་འདྲ་ནས་འགོ་བཙུགས་བྱས་ནས། 89ལོ་ལ་འགོ་བཙུགས་ནས་ད་95བར་དུ་སླེབས་རེད་བ། 95སླེབས་དུས་སྒང་ལ་ད་སྤུ་གུ་དེ་ཚོ་ཚང་མ་འཛིན་གྲྭ་བཞི་ནང་ལ་ཡོད་མཁན་གྱི་སྤུ་གུ་དེ་ཚོ་ཚང་མ་སློབ་ཆུང་ཐོན་འགྲོ་གི་རེད། སློབ་ཆུང་ཟེར་ན་ད་ད་ལྟ་སྡེ་བ་ཡིན་ན་འཛིན་གྲྭ་དྲུག་པ་འདྲ་བོ་ཅིག་རེད་བ་ལ། ད་ཐོན་འགྲོ་དུས་དེའི་གི་གྲུབ་འབྲས་དེ་ཐོན་དུས་སྒང་ལ་དཔེ་ཚང་མ་ཧང་སང་དགོས་ཆགས་པ་རེད། ག་འདྲ་འདྲ་བོ་ཅིག་ཡོད་རེད་ཞུས་པ་ཡིན་ན། བོད་ཡིག་ཚོད་ལྟའི་འཛིན་གྲྭ་ནང་ལོགས་ལ་ཡོད་མཁན་གྱི་སྤུ་གུ་དེ་ཚོ་གི་ཡིག་ཚད་ཀྱི་གྲུབ་འབྲས་ཅིག་ཡོད་རེད་བ་ལ། ད་ཧ་ལམ་80%ཡན་གྱི་གྲུབ་འབྲས་ཡག་པོ་ཞེ་པོ་ལོན་ཡོད་རེད། བོད་ཡིག་ཚོད་ལྟའི་འཛིན་གྲྭ་ནང་ལོགས་ལ། ད་རྒྱ་ཡིག་བརྒྱུད་ལམ་ཐོག་ནས་སློབ་ཁྲིད་བྱེད་ཡས་ཀྱི་འཛིན་གྲྭ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་དཔེ་39%ཙམ་མ་གཏོགས་ཡིག་ཚད་ཁོ་རང་རྒྱུགས་འཕྲོད་ཡོད་མ་རེད། དེ་ཧེ་བག་ཆེན་པོ་ཞེ་པོ་ཅིག་བྱས་རེད་བ། དེ་ལས་ཡ་མཚན་པ་ཅིག་ག་རེ་བྱུང་བ་ལབ་ན། བོད་ཡིག་ཚོད་ལྟའི་འཛིན་གྲྭ་ནང་ལོགས་ལ་ཡང་རྒྱ་ཡིག་དེ་སློབ་ཚན་གྱི་ཚུལ་དུ་ཡང་བསླབ་ཀྱི་ཡོད་རེད། རེད་བ། སྐད་ཡིག་གི་ཆ་ནས། དེའི་གི་ཡང་སྤུ་གུའི་གི་ཆ་སྙོམས་66%གི་རྒྱུགས་འཕྲོད་ཡོད་རེད། ད་རྒྱ་ཡིག་རང་ནང་ལོགས་ལ་སློབ་ སློབ་ཚན་ཁྲིད་ཡས་སྦྱོར་བ་འདི་61%གིས་མ་གཏོགས་རྒྱུགས་འཕྲོད་ཡོད་མ་རེད། སོང་ཙང་དེ་གི་ཅིག་ང་ཚོ་དེང་དུས་ཀྱི་སྐད་བརྡ་རིག་པ་བ་ཡིན་ནའི་རེད། ཚན་རིག་དང་མཐུན་པའི་གི་ཅིག་རེད་ལ། དེ་ཚོ་ཅིག་ང་ཚོ་ར་སྤྲོད་གསལ་པོ་ཞེ་པོ་ཅིག་བྱུང་བ་རེད། ད་དངོས་གནས་བྱས་ན་ད་སློབ་ཆུང་གི་འདི་གྲུབ་འབྲས་བཟང་པོ་དེ་ལ་བརྟེན་ནས་ད་དམའ་འབྲིང་མཐོ་འབྲིང་མཐོ་སློབ་ལ་ནི་རིམ་པ་བཞིན་འགྲོ་དགོས་ཡ་ཆགས་བསྡད་ཡོད་རེད་བ། གྲུབ་འབྲས་འདི་ལ་བལྟས་ནས། ཡིན་ན་ཡང་ག་རེ་བྱུང་བ་རེད། 99ལོ་ལ་འཛིན་གྲྭ་འདི་བཞི་གང་ཚ་སྒོ་བརྒྱབ་ཤག་རྒྱུ་མཚན་འདྲ་མིན་ཅིག་ལ་བརྟེན་ནས། དེ་འདྲ་སོང་ཙང་ད་གཅིག་ངེད་ཀྱིས་ག་རེ་ཞུ་དགོས་ལབ་ན། ཨ་ནི་ཕ་སྐད་ཐོག་ལ་དེ་འདྲས་ཀྱི་ད་ཆུང་ཆུང་ནས་དེ་འདྲས་བསླབ་པ་ཡིན་ན། ཨ་ནི་སྤྱི་དང་སྒེར་ཚང་མ་ལ་ད་གང་ལྟར་ཐུགས་ཕན་གསོས་པོ་ཞེ་པོ་ཅིག་ཡོད་པ་ཅིག་རེད་བ། ཡིན་ན་ཡང་ད་བོད་ནང་ལོགས་ལ་གནས་སྟངས་དེ་དེ་བཞིན་མེད་པ། བོད་རང་སྐྱོང་ལྗོངས་ནང་ལ་མཚོན་པ་ཡིན་ནའི་རེད། དེ་འདྲ་རང་རེད། དེ་ག་ནང་བཞིན་གྱི་ད་མཚོ་སྔོན་ཕྱོགས་ལ་ང་ཚོ་བོད་པའི་མི་རིགས་མང་པོ་ཡོད་རེད་བ་ལ། མཚོ་སྔོན་ཞིང་ཆེན་ནང་ཡིན་ནའི་སི་ཁྲོན་ད་དེ་ཚོ་ནང་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་མཚོ་སྔོན་ཞིང་ཆེན་འདྲ་བོ་ཅིག་ཡིན་པ་ཡིན་ན་2010ལོ་ལ་མཚོ་སྔོན་ཞིང་ཆེན་གྱི་ཤེས་ཡོན་གྱི་དྲུང་ཆེ་གིས་ཆང་ཝེ་ཁོ་རང་གིས་གསལ་བསྒྲགས་ག་རེ་ཞུས་ལབ་ན་2015གི་ནང་ཚུད་ལ། ང་ཚོའི་གི་སློབ་གྲྭ་ཚང་མ་གི་སློབ་ཆུང་ཚང་མའི་གི་སྐད་ཡིག་གཙོ་བོ་ཅིག་ཡོད་རེད་བ། འོ་དེ་རྒྱ་ཡིག་ལ་བསྒྱུར་གྱི་ཡིན་ལབ་དེ་འདྲའི་གི་གསལ་བསྒྲགས་བྱས་ཡོད་རེད། འདི་ད་ང་ཚོའི་གསར་ལམ་ཐོག་ལ་མང་པོ་ཞེ་པོ་ཅིག་ཐོན་ཡོད་རེད་བ། སོང་ཙང་ང་ཚོའི་གི་ད་བོད་ནང་ལོགས་ལ་ཅིག་ཉམས་རྒུད་འགྲོ་སྟངས་ཀྱི་འགྲོ་སྟངས་ཀྱི་གཅིག་འདི་ད་དངོས་གནས་སློབ་གྲྭ་ཁག་གི་ནང་ལོགས་སློབ་ཁྲིད་བརྒྱུད་ལམ་སྐད་ཡིག་འདི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་དེ་ནས་གཉིས་པ་འདི་ཨ་ནི་བོད་ནང་ལོགས་ལ་ཅིག་ང་ཚོ་གི་ད་བོད་མི་རིགས་ལ་དགོས་མཁོ་ཡོད་པའི་གི་ང་ཚོ་བོད་མི་རིགས་ལ་དགོས་མཁོ་འཚམ་པའི་གི་ཤེས་ཡོན་ལྟེ་གནས་སློབ་སྦྱོང་བྱེད་སའི་གི་རེད་བ། དེ་འདྲའི་ཧ་ལས་པའི་གི་དཀོན་པོ་ཆགས་བསྡད་ཀྱི་འདུག་རེད་བ། ད་ང་ཚོ་འདི་གི་དཔང་རྟགས་གསལ་པོ་ཅིག་ག་རེ་ཆགས་ཀྱི་འདུག་ལབ་ན། ང་ཚོ་ད་ང་རང་ཚང་མའི་གི་ཧ་གོ་གི་ཡོད་རེད། བོད་ནས་སྤུ་གུ་ཆུང་ཆུང་དེ་འདྲའི་དཔེ་ད་ལོ་ན་གསུམ་བཞི་ལྔ་ནས་ཡིན་ནའི་རེད། 17 18ཡིན་ནའི་རེད། ཅིག་མང་པོ་ཅིག་རྒྱ་གར་ལ་ཚོང་རྒྱག་ག་ནི་སླེབས་ཀྱི་ཡོད་མ་རེད་བ། ཚང་མ་གི་ཁོ་རང་ཚོ་གི་རེ་བ་ཡིན་ནའི་རེད། ཁོ་རང་ཚོ་ཕ་མ་སྤུན་ཀྱག་གི་རེ་བ་ལ་ག་རེ། ཨ་ནི་དེ་བཙན་བྱོལ་ལ་འགྲོ་ནས་ཨ་ནི་ཅིག་དངོས་གནས་ཀྱི་དེང་དུས་ཀྱི་རེད་བ། བོད་མི་ལ་འཚམ་པའི་གི་ཤེས་ཡོན་ཅིག་རག་ཡའི་རེ་བ་བཅངས་ནས་ཡོང་བསྡད་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་1980ནས་བྱས་ནས་2014བར་དུ་རྩིས་བརྒྱབ་པ་ཡིན་ན་ཡང་། ཨ་ནི་ང་ཚོ་རྡ་ས་རྡ་རམ་ས་ལ་ཡོད་པའི་གི་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་ཨ་ནི་བོད་ནས་གསར་དུ་འབྱོར་བའི་གི་སློབ་ཕྲུག་14000ལྷག་ཅིག་སློབ་ཞུགས་དེ་འདྲས་གནང་ཡོད་རེད། རེད་བ། དེ་དེ་བཞིན་གྱི་ང་ཚོ་མ་སུ་རི་བོད་ཁྱིམ་སློབ་གྲྭ་ཡོད་རེད། དེ་མིན་གྱི་སློབ་གྲྭ་གཞན་པ་དེ་འདྲ་ཡོད་རེད། རེད་བ། སོང་ཙང་དེའི་གི་ང་ཚོ་ལ་དཔང་རྟགས་གསལ་པོ་ཞིག་སྟོན་གྱི་འདུག་རེད་བ། བོད་ནང་ལོགས་ལ་དངོས་གནས་ཀྱི་ད་དེ་འདྲས་མེད་པ། དེ་ནས་གསུམ་པ་དེ་ག་རེ་ཞུ་འདོད་ཞུ་བ་འདི་ནང་ལོགས་ལ་ཁ་སྐད་ཐོག་ལ་ང་ཚོ་སྐད་ཆ་ནམ་རྒྱུན་སྐད་ཆ་བཤད་དུས་ག་ལ་སྐད་མཉམ་བསྲེས་འགྲོ་ཡ་ཅིག་ཡོད་རེད་བ་ལ། ད་འདི་དངོས་གནས་མགོ་ནས་བྱས་ནས་གཞུག་བར་དུ་དངོས་གནས་ད་མཁས་དབང་བླ་ཆེན་ནས་བྱས་ནས་མི་མང་དཀྱུས་མ་གི་སུས་བཤད་པ་ཁ་གཅིག་གྲགས་རང་རེད་ཤག་ད་འདི་ཁ་སྐད་མཉམ་བསྲེས་འགྲོ་ཡ་གི་དཀའ་ངལ་ཅིག་ཡོད་རེད་བ། འདི་དཔེ་ཆེ་རུ་ཆེ་རུ། ཨ་ནི་མྱུར་ཚད་དེ་ཞེ་པོ་མགྱོགས་པོ་ཡོད་པ་ཅིག་རེད་བ། དེ་འདྲས་ཀྱི་ད་དཔེ་ཕ་མ་སྤུ་གུ་བར་ལ་སྐད་ཆ་གོ་བརྡ་མ་འཕྲོད་ཡ། རེད་བ། ད་བོད་སྐད་ནང་ལོགས་ལ་རྒྱ་སྐད་དཔེ་སྤྲད་ཤུགས་ཆེ་དྲགས་ནས་རེད་བ། དགེ་རྒན་དགེ་ཕྲུག་བར་ལ་ཅིག་གོ་བརྡ་མ་འཕྲོད་ཡ། རེད་བ། དཔེ་མཚོན་ཙམ་དུ་ཞུས་པ་ཡིན་ན་ད་ལྷ་ས་གྲོང་ཁྱེར་འདྲ་བོ་ཅིག་ནང་ཡིན་པ་ཡིན་ན། བོད་མི་ད་ཡུལ་མི་རེད་བ། ང་ཚོ་བོད་པའི་ཡུལ་མི་དཔེ་བརྒྱ་ཆ་བོད་མི་ཚོའི་གི་སྐད་ཆའི་ནང་ལོགས་ལ་30ནས་40 དཔེ་རྒྱ་སྐད་རང་ཚིག་ཡོད་རེད་བ། རྒྱ་མིའི་གི་ཚིག་བེད་སྤྱོད་བཏང་བ། དེ་འདྲ་སོང་ཙང་ད་ལྷ་སའི་གི་ཡུལ་མི་གཉིས་ཀྱི་བར་ལ་ད་གྲོང་པ་ཁྱིམ་མཚེས་ཡིན་པ་ཡིན་ནའི་རེད། ཚོང་ཁང་ཚོང་པ་གཅིག་དང་མི་ཉོ་མཁན་གཅིག་གཉིས་ཀྱི་བར་སྐད་ཆ་ཡིན་པ་ཡིན་ནའི་རེད། གང་ལྟར་30 40རྒྱ་སྐད་བེད་སྤྱོད་བཏང་གི་ཡོད་དུས་ག་ལ་ད་ཞིང་འབྲོག་ས་ཁུལ་ནས་ཅིག་རྒྱ་སྐད་མ་ཤེས་མཁན་གྱི་བོད་མི་ཅིག་སླེབས་པ་ཡིན་ན། དངོས་གནས་བོད་མི་གཉིས་འདི་གཉིས་ཀྱི་བར་གྱི་གཏམ་གླེང་སྐད་ཆ་ག་རེ་བྱུང་བ་ཡིན་ནའི་གི་མཐིལ་ཕྱིན་པ་ཅིག་ད་གང་ཚང་ཅིག་མགོ་ཚོས་མ་ཐུབ་ཡ་ཅིག་དེ་འདྲས་ཀྱི་གནས་སྟངས་ཛ་དྲག་པོ་ཅིག་རེད་བ། ད་འདི་ག་ལ་ཁ་སྐད་མཉམ་བསྲེས་དེ་ཤུགས་ཆེ་ས་དེ་ད་གྲོང་ཁྱེར་ཁག་དེ་ཚོ་ལ་རེད་ཤག་ལའང་། ད་བཞི་པ་དེ་འདྲ་བོ་ཆགས་པ་ཡིན་ན། བོད་ནང་ལོགས་ལ་དཔེར་ན་ང་ཚོས་ཀྱི་ད་ང་རང་ཚོའི་གི་བོད་ཀྱི་ཡི་གེ་ལབ་དུས་ད་ང་ཚོ་བོད་ཀྱི་སྐད་ལབ་དུས་སྐབས་ལ་ཅིག་ལུང་པ་ཆུང་ཆུང་རེ་རེ་ལ་སྐད་རེ་རེ་ཡོད་རེད་བ་ལ། ད་ང་ཚོ་གི་ལུང་པ་རེ་རེ་སྐད་ཡུལ་སྐད་རེ་རེ་གི་ང་ཚོ་ཕན་ཚུན་ཅིག་གོ་བརྡ་སྤྲད་དཀའ་ལས་ཤིག་འཕྲད་བསྡད་ཀྱི་ཡོད་རེད་བ་ལ། ད་དེ་ང་རང་ཚོ་གི་བོད་ཡོངས་རྫོགས་ནང་ལོགས་ལ་ཁ་སྐད་འདྲ་བོ་ཡིན་ན་200ལྷག་ཅིག་དེ་འདྲས་ཡོད་རེད་ལབ་སྲོལ་འདུག་བ་ལ། ད་སོང་ཙང་ང་ཚོ་གཅིག་གིས་གཅིག་ལ་ཕར་ཚུར་གནས་སྐོར་འགྲོ་བ་ཡིན་ནའི་རེད། ཚོང་རྒྱག་ག་འགྲོ་ནའི་རེད། ཅིག་སྐད་ཀྱི་ཆ་ནས་དཀའ་ངལ་ཏན་ཏན་འཕྲད་སྲིད་པ་རེད། ཡིན་ན་ཡང་ང་ཚོ་བོད་མི་ཚང་མ་གཅིག་ཏུ་སྒྲིལ་ཐུབ་ཡས་ཀྱི་ནུས་པ་དེ་ང་ཚོ་བོད་ཀྱི་ཡི་གེ་དེ་ལ་ཡོད་རེད་བ་ལ། སོང་ཙང་ད་དེ་འདྲས་ཀྱི་གང་ལྟར་ང་ཚོ་ཚང་མ་གཅིག་ཏུ་སྒྲིལ་ཐུབ་ཡས་ཀྱི་ནུས་པ་ཅིག་ཡོད་རེད་བ། དེ་ད་དེང་སང་ཉམས་འགྲོ་གི་ཡོད་ཀྱི་ཅིག་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། འདི་ག་འདྲས་འདུག་ཞུས་པ་ཡིན་ན། དཔེར་ན་རྒྱ་ནག་གཞུང་དང་བོད་རང་སྐྱོང་ལྗོངས་སྲིད་གཞུང་ཁོ་ཚོའི་གི་དགོངས་པ་ལ་ཨ་ནི་གཅིག་ལྷ་སའི་སྐད་དེ། ཨ་ནི་ང་ཚོའི་གི་བོད་ཀྱི་སྐད་ཚད་ལྡན་ཅིག་ལ་བརྩིས་ནས་རེད་བ། ད་མར་ཡི་གེ་མར་ཡིག་ཐོག་ལ་བྲིས་དུས་སྐབས་ལ་ཨ་ནི་ལྷ་སའི་ཡུལ་སྐད་དེ་འདྲས་རེད་བ། འདི་ལ་ད་ཁ་སྐད་ཚང་མ་ལ་ང་ཚོ་དག་ཆ་ཡོད་མ་རེད་བ། ཁ་ཤས་སོང་ཙང་འདི་ཁོ་རང་ཚོའི་གི་ཁ་སྐད་དེ་ཚོ་ཅིག་དག་ཆ་གསར་པ་བཟོས་ནས་མར་བྲིས་ཡས་འདྲས། རེད་བ། ད་འདི་གི་ལྷ་ས་གི་གཞུང་ཡིན་ནའི་རེད། འདི་གི་མ་ཡིག་ཆ་འདི་ཨ་ནི་ས་ཆ་ང་ཚོ་གི་ལྷ་ས་སྐད་མ་ཤེས་མཁན། ལྷ་ས་ཡུལ་སྐད་མ་ཤེས་མཁན་དེ་ཚོ་གི་གོ་ཆ་ཚང་ཅིག་སྤྲོད་མ་ཐུབ་རེད་བ། འདི་དཀའ་ངལ་ཡོང་ཡ་ཡིན་པ་རེད་བ། དེ་འདྲ་སོང་ཙང་ད་གཅིག་ང་རང་ཚོའི་གི་གཅིག་གྱུར་གྱི་ནུས་པ་འདི་ང་རང་ཚོའི་གི་བོད་ཀྱི་ཡི་གེ་ལ་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ་ལ། ད་འདི་ད་ལྟ་ད་ག་ལེ་ག་ལེ་མ་ཨ་འདྲ་ཟེར་ནས་ད་ཉམས་འགྲོ་ཡས་ཀྱི་དེ་འདྲས་ཀྱི་གནས་སྟངས་ཛ་དྲག་པོ་ཅིག་ཆགས་བསྡད་ཀྱི་འདུག་ལགས། ད་འགྲོ་སྟངས་ལྔ་པ་འདི་དཔེར་ན་ཆ་བཞག་ན་ང་ཚོ་ད་བོད་ཀྱི་ལོ་རྒྱུས་ནང་ལ་ཅིག་བྱུང་མ་མྱོང་རྒྱུ། ཐེངས་མ་དང་པོ་ཡོང་གི་ཡོད་པ་འདི་ག་རེ་ཞུ་བ་ཡིན་ན། ད་བོད་པ་ཅིག་གིས་བོད་སྐད་ཤེས་ཀྱི་མེད་པ། རེད་བ། ད་ང་ཚོ་བོད་ཡིག་ཤེས་མ་ཤེས་དེ་སྔོན་མ་ཡོང་སྲིད་པ་རེད་བ། ཁོ་རང་སློབ་སྦྱོང་བྱེད་ཀྱི་གོ་སྐབས་རག་མ་རག་རེད་བ། དེ་འདྲའི་ལ་ཁྱད་པར་དཔེ་བཟོས་རེད་བ། ད་ཡིན་ན་བོད་པ་ཅིག་གིས་བོད་སྐད་ཤེས་ཀྱི་ཡོད་མ་རེད་ལབ་ན་དེ་དཔེ་ཧང་སང་གི་ཛ་དྲག་ཆགས་བསྡད་ཡོད་རེད་བ་ལ། ད་ང་རང་ཡིན་ནའི་སྒེར་གྱི་ཉམས་མྱོང་ལ་ཡང་སྔོན་མ་ང་རང་སུ་ཇཱ་བོད་ཁྱིམ་ལ་ཅིག་དགེ་རྒན་བྱེད་དུས་སྒང་ལ་སློབ་ཕྲུག་བོད་སྐད་ཁྱོན་ནས་མ་ཤེས་མཁན་དེ་འདྲས་ད་ང་རང་བསླབ་མ་མྱོང་སྟེ། ཡིན་ན་ཡང་ད་མི་གའི་གོ་སྐབས་འཛིན་གྲྭ་ནང་ལ་སྤུ་གུ་དེ་འདྲ་ཡོད་པ་མཐོང་མྱོང་། ཅིག་དགེ་རྒན་དང་སློབ་ཕྲུག་བར་ལ་སྐད་སྒྱུར་དགོས་ཟེར་མཁན་དེ་འདྲ་རེད་བ། སོང་ཙང་དེ་འདྲས་ཀྱི་ཅིག་བོད་པའི་གི་བོད་སྐད་མ་ཤེས་ཡ་རེད་བ། ད་ངེད་ཀྱི་ཡང་ད་དོན་ཚན་དྲུག་པ་མཐའ་མ་དེ་ད་བོད་ཀྱི་ཅིག་ང་རང་ཚོ་ད་དེ་ཚང་མ་ཕྱོགས་ཡོངས་ནས་ལྟ་བསྡད་དུས་སྒང་ལ་དངོས་གནས་བོད་ནང་ལོགས་ལ་བོད་ཀྱི་སྐད་ཡིག་ལ་ཅིག་རིན་ཐང་མེད་སྐྱོ་ཟེར་འགྲོ་ཆེ། སྤྱི་ཚོགས་ཁོ་རང་ཁོར་ཡུག་ཁོ་རང་དེ་འདྲ་ཆགས་བསྡད་རྒྱུ་བེད་སྤྱོད་མེད་སྐྱོ་འགྲོ་ཆེ་རེད་བ། ང་ཚོ་མི་མང་མི་དཀྱུས་མ་འགྲོ་ཅིག་ཡིན་པ་ཡིན་ནའི་གི་ཅིག་ཁྲོམ་ལ་འགྲོ་བ་ཡིན་ནའི་རེད། ཚོང་ཁང་ཅིག་འགྲོ་བ་ཡིན་ནའི་རེད་བ། དྲ་ཁང་དང་དངུལ་ཁང་འགྲོ་ཅིག་ལ་འགྲོ་བ་ཡིན་ནའི་རེད། ཐ་ན་སྤྱི་སྤྱོད་རླངས་འཁོར་འགྲོ་ཅིག་ལ་འགྲོ་བ་ཡིན་ནའི་རྒྱ་ཡིག་དང་རྒྱ་སྐད་ཤེས་ཀྱི་མེད་ན་འགྲོ་སྟངས་མ་ཤེས་མཁན་འགྲོ་ཅིག་ཡིན་ཡང་སོ་སོ་བོད་ལུང་པ་ནང་ཡོད་རེད་བ། ཡིན་ན་ཡང་ཅིག་རྒྱ་མི་ལུང་པ་བཟོ་ཅིག་ལ་སླེབས་བསྡད་རྒྱུ་འགྲོ་ཅིག་དེ་འདྲས་ཀྱི་དཀའ་ངལ་ཅིག་རེད་བ། ད་དེ་ནས་རིམ་པ་མཐོ་ཕྱིན་ན་ཅིག་ལས་ཀ་འཚོལ་ཡ་འགྲོ་སློབ་སྦྱོང་བྱེད་ཡ། རེད་བ། དེ་འདྲས་ལ་འགྲོ་དུས་ད་དཔེ་རྒྱ་ཡིག་རྒྱ་སྐད་མ་ཤེས་ན་ད་དཔེ་དངོས་གནས་ལྐུགས་པ་དང་ཅིག་ཡིག་ཁྱོན་ད་ཡིག་མ་ཤེས་པ་གི་གཅིག་པ་འདྲས་ཀྱི་གནས་ཚུལ་ད་གང་ལོ་དཀའ་ངལ་སོང་ཙང་ད་ཅིག་བོད་ཁྱོན་ཡོངས་ནང་ལོགས་ལ་ཨ་ནི་ཅིག་བོད་ཀྱི་སྐད་ཡིག་གི་ད་གང་ལྟར་བེད་སྤྱོད་དེ་ཧ་ལས་པའི་ཉུང་ཉུང་ཆགས། དེ་གང་ལྟར་ད་དཔེ་རིན་ཐང་ཁོ་རང་མེད་པ་དེ་འདྲས་འགྲོ་ཅིག་ཆགས་བསྡད་ཤག་ལགས་འོང་ལ། ད་འདི་ནས་ད་ལྟ་པད་མ་ལགས་ད་ལྟ་གོང་དུ་གསུང་ཡས་འདི་ད་ད་ལྟ་བོད་ནང་ལ་ཡ་ད་སྐད་ཡིག་ཅིག་གི་ད་ཉམས་རྒུད་ཕྱིན་སྟངས་ཀྱི་ད་ཅིག་གནས་སྟངས་འདི་ག་འདྲ་ཡིན་མིན་ད་དོན་ཚན་དྲུག་གི་ཐོག་ནས་འདུག་སེ་མར་གསལ་བཤད་གནང་སོང་། ད་དེ་ནས་ད་ད་ལྟ་པད་མ་ལགས་ཀྱིས་ད་ལྟ་ད་དཔྱད་རྩོམ་འདིའི་ནང་ལོགས་ལ་ད་བརྗོད་གཞི་གཉིས་པ་འདི་ད་ད་ལྟ་ཅིག་ད་བོད་ནང་ལོགས་ལ་ད་སྐད་ཡིག་ཉམས་རྒུད་འགྲོ་བ་ནང་བཞིན་ཡང་ཅིག་སླར་གསོའི་གི་ད་ཅིག་ཐབས་ལམ་ཅིག་ཡོད་རེད་བ། ད་ཉམས་པ་སླར་གསོ་བྱེད་ཡས་ཀྱི་ཐབས་ལམ་དེ་འདྲས་ཅིག་ཡང་བོད་ནང་ལ་ཡང་འདུག་སེ་འགྲོ་བསྡད་ཡོད་རེད། འདིའི་ཐོག་ལ་ད་ལྟ་ད་དཔྱད་རྩོམ་ནང་ལོགས་གླེང་བ་འདི་གི་ད་སྙིང་བསྡུས་རོ་འདི་ག་འདྲ་ཆགས་ཀྱི་རེད། ལགས་འོང་ལགས་འོང་ཅི་ལགས། ད་གཙོ་བོ་འདི་རེད། ད་ངས་འདི་གོང་དུ་ལ་ཚང་མ་ཞུས་བསྡད་རྒྱུ་དེ་གཅིག་ད་བོད་ཀྱི་སྐད་ཡིག་གང་ཅིའི་ཐོག་ནས་མ་ཅིག་ཞུ་ཉམས་འགྲོ་གི་ཡོད་བ་ར། ཉམས་རྒུད་འགྲོ་གི་ཡོད་བ། ད་དཔེ་ཧ་ལམ་མ་ཟད་རྩ་གི་ནང་གི་རྩ་བརླག་འགྲོ་ཡ་ཉེན་ཁ་ཅིག་དེ་འདྲས་ཀྱི་ཛ་དྲག་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་བོད་མི་ཚོས་ཀྱི་ཅིག་རེ་བ་ཚང་མ་བརླག་ནས། ར་ད་དཔེ་དུ་ཅིག་ད་རེ་བ་བརླག་ནས་ད་ག་རེ་བྱེད་དགོས་ན་ཅིག་དེ་འདྲའི་འུ་ཐུག་དེ་འདྲ་ཡང་མ་རེད་ཤག་བསམ་གྱི་འདུག་གང་ཡིན་ཞུ་ན་ད་ང་ཚོ་བོད་ཀྱི་སྐད་ཡིག་དེ་ཡང་ཅིག་སླར་གསོ་བྱེད་ཡ། དར་རྒྱས་བཏང་ཡ་རེད་བ། གོང་འཕེལ་གཏོང་ཡ། དེ་འདྲའི་གི་རེ་བ་ཅིག་ཏན་ཏན་མཐོང་གི་འདུག་འདི་རེ་བ་དེ་བོད་ནང་ལོགས་ཡོད་མཁན་གྱི་བོད་མི་ཚོས་ཀྱིས་ང་ཚོ་ལ་སྤྲད་ཀྱི་འདུག་རེད་བ། ད་འདི་མ་ཞིབ་ཚགས་དུ་ཞུས་པ་ཡིན་ན། ད་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་དེ་ཚོ་ད་ཅིག་ཚང་མ་ཤེས་ཡོན་ཡོད་མེད་ལ་མ་ལྟོས་པར་ད་ཚང་མ་དངོས་གནས་ད་ཚང་མ་ཟེར་ནས་ད་མང་ང་དེ་གི་བརྒྱ་ཆ་མང་ང་དེ་དངོས་གནས་ཀྱི་ད་སེམས་ཤུགས་ཡོད་མཁན་རེད་བ། ད་བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་ཡིན་མཁན་རེད་བ། ད་དེ་དངོས་གནས་རྩ་ཆེན་པོ་ཡིན་པ། ང་ཚོ་བོད་མི་རིགས་གཅིག་པོ་ཅིག་ལ་མིན་པ་དཔེ་ད་མི་རིགས་མང་པོ་ཅིག་ཡང་མིན་ན་ཅིག་འཛམ་བུ་གླིང་ཡོངས་ལ་ཕན་ཐོགས་ཡས་ཀྱི་སྐད་ཡིག་ཅིག་ཡིན་པ་རེད་བ། དེ་འདྲའི་ཅིག་གི་ངོས་འཛིན་གྱི་ཐོག་ནས་ཨ་ནི་དེ་ལ་ཅིག་ང་ཚོ་སྲུང་སྐྱོབ་བྱེད་ཡ་དང་དེ་འདྲའི་གི་ལས་འགུལ་རབ་དང་རིམ་པ་རེད་བ། ཆེ་ཕྲ་ཆུང་གསུམ་མང་པོ་ཅིག་སྤེལ་བསྡད་ཀྱི་འདུག་ད་དཔེ་མཚོན་ཙམ་དུ་ཞུས་པ་ཡིན་ན། ད་དེ་ལས་འགུལ་དེ་ཅིག་དངོས་གནས་ཚད་མཐོ་དམན་ཅིག་གནས་ཚད་མཐོ་དམན་གནད་འགག་འདྲ་མི་འདྲ་ཆགས་བསྡད་ཀྱི་འདུག་ད་ཚད་མཐོ་བའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཅིག་ད་མཁས་དབང་དེ་ཚོ་ཡིན་ནའི་རེད། ཁོ་རང་ཚོ་རིག་གནས་ཀྱི་ཐོག་ལ་མཁས་པ་དེ་ཚོ་ཡིན་པ་ཡིན་ནའི་རེད། ཁོ་རང་ཚོས་ཀྱིས་ག་རེ་གནང་གི་འདུག་ཞུས་པ་ཡིན་ན་ཐ་སྙད་གསར་པ་བཟོ་ཡས་སྦྱོར་བ། ད་ང་ཚོ་ང་རང་ཚོ་བོད་ཀྱི་སྐད་ཡིག་འདི་དངོས་གནས་ད་ང་ཚོ་འཛམ་བུ་གླིང་ནང་ལ་ངོམས་སུ་ཆོག་པའི་གི་སྐད་ཡིག་ཅིག་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ནང་ལ་སྐད་ཡིག་ཕྱུག་ཤོས་ལབ་པ་ཡིན་ནའི་གི་མ་འགྲིག་ཡོད་མ་རེད། རེད་བ། ཡིན་ནའི་འདི་ང་ཚོ་ཕྱུག་ཤོས་རེད། རེད་བ། ད་འདི་གཏིང་རིང་པོ་རེད། འདི་རྙིང་ཤོས་རེད། དཔེ་ད་ང་ཚོ་ཨེ་ཤི་ཡ་གི་སྐད་ཡིག་ནང་ལོགས་ནས་ད་རྙིང་ཤོས་ད་བཞིའི་ནང་ལོགས་ནས་ང་ཚོ་བོད་སྐད་ཡིག་འདི་ཡོད་རེད། ང་ཚོ་དེ་ཚང་མ་ངོམས་སུ་ཆོག་ཐུབ་ཀྱི་རེད། འདི་ག་རེ་གཞི་ག་ལ་རེད་ལབ་ན་ད་ང་རང་ཚོ་ནང་དོན་རིག་པ་ད་སངས་རྒྱས་ཀྱི་གསུང་དང་ཅིག་དེ་འདྲའི་ད་ང་རང་ཚོ་སྲོལ་རྒྱུན་གྱི་རིག་གནས་དེ་ཚོ་གཞི་ལ་བཞག་པའི་ཐོག་ནས་ང་ཚོ་འདི་ལབ་ཀྱི་ཡོད་རེད་བ་ལ། ད་ ད་ང་ཚོ་ལ་ག་རེ་འདང་གི་ཡོད་མ་རེད་ཞུ་ན། དེང་དུས་ཀྱི་ཤེས་ཡོན་དང་འབྲེལ་བ་ཡོད་རྒྱུ་ཚན་རིག་དང་འཕྲུལ་ཆས་དང་རེད་བ། དེ་ཚོ་རིགས་ལ་འདང་གི་མེད་དུས་ད་ང་ཚོས་ཀྱི་ཅིག་སྐད་ཡིག་དེ་དངོས་གནས་ཀྱི་ད་དུས་རབས་21་གི་ནང་ལོགས་ལ་མཁོ་ཆོད་པ་བེད་སྤྱོད་ཡོད་པ་ཅིག་ཡང་ང་ཚོས་བཟོ་དགོས་ལས་འགན་ཆགས་བསྡད་ཡོད་རེད་བ་ལ། སོང་ཙང་ད་བོད་ནང་ལོགས་ཡོད་མཁན་མཁས་དབང་ཚོས་ཀྱིས་ཁོ་རང་ཚོ་གི་མ་སྐུལ་དང་བླངས་ཐོག་ནས་དབྱར་དགུན་མེད་པར་འཛོམས་བྱས་ནས་ག་རེ་གནང་འདུག་ཞུས་པ་ཡིན་ན། ད་དཔེར་ན་གཅིག་ཚིག་མཛོད་གཅིག་དེ་ང་ཚོ་ལོ་3་གྱི་ནང་ལོགས་ལ་ཐ་སྙད་རེད་བ། ལོ་3་གྱི་ནང་ལོགས་ལ་ཐ་སྙད་100000་འདྲ་བཟོས་ཤག་ལོ་3་གྱི་ནང་ལོགས་ལ་100000། དེ་སྔ་མེད་པ་གསར་པ་བཟོ་དགོས་རེད། ལགས་འོང་ལ། ད་ཐ་སྙད་གསར་པ་གསར་རྐྱང་རེད་བ་ལ། ད་ཡིན་ན་ཡང་ཁོ་ཚོའི་མི་གྲངས་ག་ཚོད་འདུག་ལ་50་ལྷག་ཙམ་འདུག་པད་མི་གྲངས་50་ལྷག་ཙམ་ཅིག་གིས་ལོ་3་པད་རྒྱུན་མ་ཆད་པ་བྱས་ནས་ཕྱག་ལས་གནང་བྱས་ནས་10000་བཏོན་གནང་ཤག་ཉེ་ཆར་འདྲ་བོ་ཅིག་དཔེར་ན་2014་ལ་རེད། ང་ཚོ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ཡོད་རེད་བ་ལ། ཁོ་རང་ཚོའི་གི་ཡང་ཨ་ནི་ཅིག་ཡང་འདྲའི་ཐ་སྙད་ཀྱི་མིང་ཚིག་གི་ཡོད་སྐྱོར་གྱི་དེབ་ཅིག་བཏོན་གནང་ཤག་རེད་བ། དེའི་ནང་ལོགས་ལ་ཨ་ནི་ཕྱེད་ཀ་ད་ཐ་སྙད་700 800་700་ལྷག་ཅིག་པར་རིས་ཡོད་པ། པར་ཡོད་པ་བྱས་རེད་བ། ཨ་ནི་ཡང་900་ཅིག་པར་མེད་པའི་ཐོག་ནས་གང་ལྟར་1700་ལྷག་ཅིག་གི་ཚིག་ཡོད་པའི་དེབ་ཅིག་ཁོང་ཚོ་བཏོན་གནང་ཤག་སོང་ཙང་ད་བོད་ནང་ལོགས་ལ་དེ་འདྲས་ཀྱི་ཐ་སྙད་གསར་པ་བཟོ་ཡས་ཀྱི་ལས་གཞི་དེ་འདྲས་ཅིག་ད་རྩ་ཆེན་པོ་དེ་འདྲས་ཅིག་སྤེལ་བསྡད་ཀྱི་འདུག་དེ་ནས་གཉིས་པ་དེ་ག་རེ་ཞུ་ལབ་ན། ད་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཁོ་རང་མཚོན་པ་ཡིན་ན། ད་བོད་ནང་ལོགས་ལ་ད་ལྟ་མགོ་ལོག་ལ་སློབ་གྲྭ་འཇིགས་མེད་རྒྱལ་མཚན་ཕན་བདེ་སློབ་གྲྭ་བཙུགས་གནང་ཡོད་རེད་བ། དེ་ནང་བཞིན་གྱི་རྩྭ་ཐང་བུད་མེད་སློབ་གྲྭ། ད་དེ་ཚོ་དངོས་གནས་ཁོ་རང་སྤྱི་སྒེར་ཚང་མ་ལ་ཕན་ཐོགས་ཞེ་པོ་ཡོད་པའི་གི་སློབ་གྲྭ་དེ་འདྲས། ད་ཁོ་རང་གཅིག་པུ་མ་རེད། དེ་ནང་བཞིན་གྱི་པར་རིས་གཞས་བཏང་མཁན་གཞས་མ་ཡོད་རེད་བ། རིག་འཛིན་སྒྲོལ་མ་ལགས། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་གཞས་བཏང་དེ་གི་ཅིག་ཡོང་ཁུངས་འདྲ་བོ་དེ་གི་མོ་རང་གི་པར་རིས་རྫོང་ཡོད་རེད་བ་ལ། ད་སོ་སོ་གི་ཕ་ཡུལ་ལ་ཨ་ནི་ཅིག་བོད་ཀྱི་སྐད་ཡིག་ད་དཔེ་ཞེ་པོ་ཉམས་ཆག་འགྲོ་བ་ལ་བརྟེན་ནས་ཨ་ནི་ཁོ་རང་གི་སློབ་གྲྭ་བཙུགས། དེའི་ནང་ལོགས་ཀྱི་འགྲོ་གྲོན་ཚང་མ་མོ་རང་སྒེར་གྱིས་བཏང་ཡག་ལ་སོགས་པ། ད་དེ་འདྲས་ཀྱི་ཡང་བོད་ནང་ལོགས་ལ་ད་དཔེར་ན་འཇིགས་མེད་རྒྱལ་མཚན་ལགས་ཁོ་རང་ཡིན་ན་ཁོ་རང་གི་སློབ་གྲྭ་ནས་སློབ་མཐར་ཕྱིན་པའི་གི་སློབ་ཕྲུག་བཞི་གིས་ཡང་བསྐྱར་འགོ་ནས་སྒེར་གཉེར་སློབ་གྲྭ་སྒེར་ཚུགས་སློབ་གྲྭ་ཡོད་རེད་བ། དེ་འདྲས་བཙུགས་རེད་འདྲས་གསུངས་འདུག་སོང་ཙང་ད་ཁོ་རང་འདྲ་བོ་གི་དེ་འདྲས་མི་མང་པོ་ཅིག་གིས་དེ་འདྲས་སློབ་གྲྭ་བཙུགས་ཡས་དེ་འདྲས་ཆགས་བསྡད་ཀྱི་འདུག་དེ་ནང་བཞིན་གྱི་ད་རེ་བ་ད་ང་རང་ཚོའི་གི་ཅིག་སྤོབས་པ་དང་ལབ་དགོས་རེད། རེ་བ་བྱེད་ས་ཅིག་དེ་ད་ང་ཚོའི་གི་བོད་ཀྱི་སྐད་ཡིག་དངོས་གནས་ས་དུས་རབས་བདུན་པ་ནས་ཡོད་པ་དེ་ཡ་ད་དེང་སང་ཨ་ནི་ཅིག་དུས་རབས་21་པའི་གི་ར་ང་ཚོའི་གི་ད་ཆ་འཕྲིན་གྱི་དུས་ཚོད་དེ་འདྲ་ཅིག་ནང་ལོགས་ལ་ཅིག་ག་ད་དཔུང་པ་མཉམ་གཤིབ་ཐོག་ནས་ཡར་སླེབས་བསྡད་ཡོད་རེད་བ་ལ། དེའི་རྐྱེན་གྱིས་ཅིག་ད་དྲ་ཚིགས་དྲ་རྒྱ་འདྲ་བོ་ཡིན་ན་བོད་ནང་ལོགས་ལ་ཧ་ལས་མང་པོ་ད་ངེད་ཀྱི་རང་གི་ཅིག་60་ལྷག་ཙམ་ཅིག་མཐོང་སོང་། བོད་སྐད་ཡིག་རང་ནང་ལོགས་ལ་དེ་དེ་བཞིན་གྱི་ཨ་ནི་མི་སྒེར་སོ་སོ་གི་ཟིན་བྲིས་དེ་འདྲའི་སྒོ་ཕྱེ་གི་འདུག་བ་ལ། སོང་ཙང་དེ་གི་ཅིག་ཡང་དངོས་གནས་ཀྱི་དེང་སང་གི་ལས་འགུལ་རེད་བ། ད་ད་འདོད་ཅིག་རེ་བ་བཟང་ས་ཅིག་བལྟས་པ་ཡིན་ན་དེང་སང་ང་ཚོ་ངོ་དེབ་ནང་ཡིན་ནའི་རེད། སྐད་འཕྲིན་ནང་ཡིན་ནའི་རེད། ཅིག་སྤྱི་ཚོགས་དྲ་ལམ་ག་འདྲ་ཞིག་ནང་ཡིན་ནའི་ཅིག་བོད་ཀྱི་སྐད་ཡིག་ཅིག་ཤེས་པ་ཙམ་མ་རེད། མར་བྲིས་ཀྱི་ཅིག་ང་ཚོ་གོམས་སྲོལ་གསར་པ་ཡག་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་བ། སོང་ཙང་འདི་བོད་ནང་ལོགས་ལ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་དེ་དེ་བཞིན་གྱི་ད་ཤེས་ཡོན་ཅན་ཁོ་རང་ཚོ་ན་ད་སྔོན་མ་ད་མཁས་དབང་དམ་པ་ད་ཚེ་རིང་བཀྲ་ཤིས་ལགས་ཁོ་རང་ཚོ་ཡིན་པ་ཡིན་ན་ཁོ་རང་གིས་བོད་རང་སྐྱོང་ལྗོངས་སྲིད་གཞུང་ལ་འདྲ་སེ་སྙན་ཞུ་ཕུལ་གནང་ཡོད་རེད། རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཁོ་རང་ཉེ་ཆར་2014་དེ་བ་ཡང་ད་མཚོ་སྔོན་ཞིང་ཆེན་ལ་དེ་འདྲ་སྙན་ཞུ་ཕུལ་ཡོད་རེད། ནང་དོན་འདི་ད་དངོས་གནས་སྐད་ཡིག་ཉམས་རྒུད་འགྲོ་གི་ཡོད་པ་རེད་བ། ད་དེ་ཚོ་ཅིག་མཐུན་རྐྱེན་སྦྱར་དགོས་ཡ་དེ་འདྲས་ཀྱི་ད་སྐྱོན་བརྗོད་དང་མཉམ་དུ་ལ་ཅིག་ད་འབོད་སྐུལ་བ་སོགས་དེ་འདྲས་ནས་སྙན་ཞུ་རྒྱག་ཡ། ཨ་ནི་2010་11་ནང་ལོགས་ལ་ཨ་ནི་ཅིག་ལས་བྱེད་ཟུར་པ་ཡིན་ནའི་རེད། དགེ་རྒན་ཟུར་པ་ཡིན་ནའི་རེད། སློབ་ཕྲུག་ཡིན་ནའི་རེད། ཁོང་ཚོའི་གི་ཡང་མང་པོ་ཅིག་གིས་དེ་འདྲས་ནས་སྙན་ཞུ་ཕུལ་ཏེ་དེ་འདྲས་ཀྱི་ལས་འགུལ་ཅིག་སྤེལ་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་སློབ་ཕྲུག་གི་ནང་ལོགས་ལ་ཡང་དངོས་གནས་ཁོ་རང་ཚོ་ནང་ལོགས་ལ་གོ་རྟོགས་ཅིག་གི་ཅིག་ཚོར་བ་ཅིག་གི་ངོས་ནས་རེད་བ། ཅིག་ད་སྲིད་གཞུང་ནང་ལོགས་ནས་ཅིག་ད་ཐད་ཀར་ལས་བྱེད་ཡིན་ནའི་རེད། དཔོན་པོ་ཡིན་ནའི་རེད། ཁོ་ཚོ་གི་ཅིག་མར་ཉམས་རྒུད་བཏང་ཡས་ཀྱི་ཅིག་ལས་གཞི་འདྲ་སྤེལ་གྱི་ཡོད་ནའི་རེད། ཡང་ན་ཅིག་སྲིད་ཇུས་ནོར་འཁྲུལ་ཅན་གྱི་སྲིད་ཇུས་དེ་འདྲས་ཅིག་གསལ་བསྒྲགས་རོགས་བྱེད་ཀྱི་ཡོད་ན་ལམ་སང་ཁོ་ཚོའི་གི་མ་སྐུལ་དང་བླངས་ཐོག་ནས་སློབ་ཕྲུག་དེ་ཚོ་གི་ངོ་རྒོལ་བྱེད་ཡས་དེ་འདྲས་ཀྱི་ལས་འགུལ་ཆགས་བསྡད་ཀྱི་འདུག་དེ་དེ་བཞིན་ང་ཚོ་གི་ད་མང་ཚོགས་ནང་ལ་འགྲོ་བ་ཡིན་ན། ཨ་ནི་དཔེ་ཧང་སང་ཡ་དེ་འདྲས་འདུག་ར། དཔེར་ན་ང་ཚོ་2011་ལ་ཡིན་ན་ངས་འདི་མཐོང་སོང་། མགོ་ལོག་པད་མ་རྫོང་ནང་ལོགས་ལ་ཅིག་འདྲའི་བོད་ཡིག་འཛིན་གྲྭ་དེ་འདྲས་འགོ་བཙུགས་ནས་ར། བོད་ཡིག་འཛིན་གྲྭ་དེ་འདྲས་འགོ་བཙུགས་དུས་ག་ལ་དཔེ་རྒན་གོག་ལོ་60 70 80 90་དེ་འདྲས་སླེབས་ནས། ད་མི་ཚེ་གང་ཚ་བོད་ཡིག་སྦྱང་མྱོང་སྦྱོང་ཡ་གོ་སྐབས་རག་ཡོད་མ་རེད། ད་སྦྱང་གི་ཡིན་ལབ་ནས་ར། སོ་སོའི་གི་སྐད་ཡིག་ལ་ཡ་མཐོང་ཆེན་བྱས། ཨ་ནི་གཞོན་སྐྱེས་ཆུང་བ་དེ་ཚོ་ལ་སེམས་ཤུགས་སྤར་རེས་བྱེད་དོ། ར། དེ་འདྲས་ཀྱི་ཁོང་ཚོའི་གི་ལས་འགུལ་ར། ད་དེ་ཚང་མ་དེ་ནང་བཞིན་གྱི་ཅིག་ཨ་ནི་ཕ་སྐད་གཙང་མ་རྒྱག་གི་ཡིན་ལབ་ནས། དེ་འདྲས་ཀྱི་ལས་འགུལ་སྤེལ། ཕ་སྐད་གཙང་མའི་གི་ལས་འགུལ་ལབ་འགྲོ། དེ་ག་ནང་བཞིན་གྱི་ད་རྩོམ་དང་བོད་ཀྱི་སྐད་ཡིག་དང་འབྲེལ་བ་ཡོད་མཁན་གྱི་ཚོགས་འདུ་དང་བགྲོ་གླེང་བཟོ་འདྲ་དང་གཏམ་བཤད་བྱས་ལ་སོགས་པ་རེད་བ། ད་དཔེར་ན་གཞས་པ་གཞས་མ་དེ་ཚོ་ཡིན་ན་ཅིག་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་འབྲེལ་བ་ཡོད་མཁན་གྱི་གཞས་བཏང་ཡ་དང་རེད་བ། དེ་དེ་བཞིན་གྱི་ད་ཅིག་ང་ཚོ་མཐོ་རིམ་སློབ་གྲྭའི་གི་སློབ་ཕྲུག་དེ་ཚོ་ཡིན་པ་ཡིན་ན་གུང་སེང་སྐབས་ལ་དང་བླངས་ཀྱི་སོ་སོའི་གི་གྲོང་གསེབ་གྲོང་གསེབ་ལ་ཨ་ནི་ཅིག་བོད་ཡིག་བསླབ་ཡ་ཕྲུ་གུ་དེ་ཚོ་ལ་དེ་འདྲས་ཀྱི་ཅིག་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་བསྡད་ཀྱི་འདུག་ད་འདི་ནང་ལོགས་ནས་ད་ཅིག་ཚད་མཐོ་པོ་ནང་ལོགས་ལ་ཅིག་ཞུས་པ་ཡིན་ན། ད་ང་ཚོ་ད་2009་ནས་ཅིག་ཟིན་ནས་ད་2000་ང་ཚོ་ད་ཉེ་ཆར་གྱི་བར་དུ་ལ་བོད་ནང་ལོགས་ལ་རང་ལུས་མེར་སྲེག་ས་141་འདྲས་ཀྱི་བཏང་ཡོད་རེད་བ་ལ། ད་འདི་ནང་ལ་གྲངས་ཀ་མི་ཉུང་བ་ཅིག་གིས་ཅིག་ཁོ་ཚོའི་གི་དངོས་གནས་སེམས་གཏིང་གི་དཀའ་ངལ་ཆེ་ཤོས་དེ་རང་ལུས་མེར་སྲེག་བཏང་དགོས་པའི་གི་རྐྱེན་གཙོ་བོ་དེ་ཡང་བོད་སྐད་ཡིག་ལ་ཐུག་བསྡད་པ་ཅིག་རེད་བ། དཔེར་ན་ཆ་བཞག་ན་ང་ཚོ་ཚེ་རིང་སྐྱིད་དང་སྙིང་ག་བཀྲ་ཤིས། ཕག་མོ་དོན་གྲུབ། ངག་དབང་ནོར་འཕེལ་ད་ལ་སོགས་པའི་གི་མང་པོ་ཞིག་ཆགས་བསྡད་ཀྱི་འདུག་སོང་ཙང་ད་ཅིག་བོད་ནང་ལོགས་ལ་དངོས་གནས་ཁོ་རང་གི་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་ཨ་ནི་ཅིག་ཉམས་པ་སླར་གསོ་བྱེད་ཡས་དང་ར་དེ་འདྲས་ཀྱི་ཐོག་ལ་དངོས་གནས་ཀྱི་ལས་འགུལ་རབ་དང་རིམ་པ་ཞེ་པོ་ཅིག་འདྲས་ནས་སྤེལ་བསྡད་ཀྱི་འདུག་ཞུ་ཡ་ཡིན་ལགས། ལགས་སོ། ད་ད་ལྟ་ད་གོང་དུ་ད་ལྟ་ཅིག་ད་དཔྱད་རྩོམ་དང་འབྲེལ་བའི་གི་དྲི་བ་དེ་དེ་འདྲས་འདྲ་ཆགས་བསྡད་འདུག་ད་ཡིན་པ་ཡིན་ན་ད་ལྟ་ད་བསྟན་འཛིན་པད་མ་ལགས་ད་ཅིག་ད་ལྟ་དཔྱད་རྩོམ་འདི་ད་ཅིག་འདི་སྤེལ་འདི་ལ་ཡ་ད་ཅིག་སོ་སོའི་ངོས་ནས་ཉམས་ཞིབ་གནང་བའི་བརྒྱུད་རིམ་ད་ད་ལྟ་གོང་དུ་ཅིག་ལོ་2་ཅིག་ད་ཅིག་གནས་ཚུལ་མཁོ་སྒྲུབ་བྱས་དེ་འདྲས་ལ་ཡ་དུས་ཚོད་བཏང་གནང་ཡོད་རེད། ད་འདི་ཙམ་མ་རེད། ད་དེ་སྔ་ཅིག་ད་ཤེས་ཡོན་དང་འབྲེལ་བའི་གི་ད་དུ་ཕྱག་ལས་གནང་བསྡད་ཡོད་རེད། ད་ཅིག་སྤྱི་ཡོངས་ནས་ད་ད་ལྟ་སྐད་ཡིག་ཐོག་ནས་ད་ཅིག་དྲི་བ་ཞུ་བ་རེད་ན། ད་ང་རང་ཚོ་སྐད་ཡིག་ཟེར་ཡ་དེ་ད་ང་རང་མི་རིགས་ཀྱི་ད་བླ་སྲོག་ཡིན་ཞེས་བྱས་ད་ང་ཚོ་ད་དུས་རྒྱུན་དུ་འདུག་སེ་གསུངས་བསྡད་ཡོད་རེད་བ། ད་འདི་སྐད་ཡིག་སྲུང་སྐྱོབ་ཟེར་ཡ་དེ་ཅིག་ང་རང་ཚོ་ད་བོད་ནང་ཡོད་རྒྱུ་གི་བོད་པ་གཅིག་པུའི་གི་ལས་འགན་བཟོ་འདྲ། ཡང་ན་ཅིག་ང་རང་བཙན་བྱོལ་ལ་ཡོད་རྒྱུ་གི་བོད་པ་གཅིག་པུའི་ལས་འགན་བཟོ་འདྲ་དེ་འདྲ་ཆགས་བསྡད་ཡོད་མ། ད་བོད་མི་ཡོད་དོ་ཅོག་ཚང་མའི་གི་ལས་འགན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་སྤྱི་ཡོངས་ནས་ད་ང་རང་ཚོ་སྐད་ཡིག་འདི་ཅིག་ད་ཅིག་མ་ཉམས་པ་དང་ད་ཅིག་དེ་ཉམས་པ་དེ་ཡང་ཅིག་སླར་གསོ་བྱེད་ཡ་ལ་ཡ་ད་ང་རང་ཚོ་ངོས་ནས་ད་ཅིག་འདིའི་ཐོག་ལ་ཡ་ཅིག་ལས་འགན་སྒྲུབ་དགོས་ཡ་ད་དེ་ཚོ་མ་ལ་ཁྱེད་རང་གིས་ད་སྤྱི་ཡོངས་ནས་བཤད་པ་རེད་ན་དགོངས་ཚུལ་ག་འདྲ་གསུངས་ཡོད་ན། ལགས། ད་འདི་དངོས་གནས་སྟངས་ཅིག་རེད། ད་ང་ཚོ་མི་རིགས་ག་འདྲ་ཅིག་ང་ཚོ་གནས་དགོས་ཡོད་ནའི་མི་རིགས་དེའི་སྐད་ཡིག་དེ་གནས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་རང་ཚོ་མི་ང་རང་ཚོ་ཐོལ་རྒྱག་ལ་ཅིག་ཐོལ་རྒྱག་ཅིག་ལ་དཔེ་རྐྱེན་ངན་འདྲ་བྱུང་བྱས་ནས་ད་ཐོལ་རྒྱག་ལ་རྫོགས་ཡ་དེ་འདྲའི་ཁག་པོ་རེད་བ་ལ། ཡང་ང་ཚོ་གནས་ཀྱི་རེད། ཡིན་ནའི་ང་ཚོའི་སྐད་ཡིག་དེ་རིམ་པས་བྱས་ནས་འདི་ཟེར་མེད་པ་ཆགས་པ་ཡིན་ན་ང་ཚོའི་གཟུགས་པོ་གནས་པ་གཅིག་པུ་ནང་བཞིན། དཔེར་ན་ཆ་བཞག་ན་ད་ང་ཚོ་བོད་རྒྱ་ནག་ཁྱོན་ཡོངས་ནང་ལོགས་ལ་མན་ཇུ་མི་རིགས་འདྲ་བོ་བྱས་ན་ས་ཡ་10་ལྷག་ཙམ་ཡོད་རེད་བ་ལ། ད་མན་ཇུ་སྐད་བཤད་མཁན་དེ་ཨ་ནི་བརྒྱ་སྐོར་ཅིག་ཡོད་མ་རེད་བ། ད་50་60་ཞིག་མ་གཏོགས་ལྷག་བསྡད་ཡོད་མ་རེད། སོང་ཙང་ད་ཁོ་ཚོ་དཔེ་རྒྱ་མི་རང་ནང་བཞིན་གྱི་རྒྱ་མི་གི་སྤྱི་ཚོགས་ནང་ལ་སིམ་ནས་དེ་འདྲས་ཀྱི་ཅིག་མི་རིགས་ད་དངོས་གནས་མན་ཇུ་སུ་ཡིན་རྒྱ་མི་སུ་ཡིན་དབྱེ་བ་ཕྱེ་མ་ཐུབ་ཡ་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད་བ་ལ། དེ་འདྲ་སོང་ཙང་ང་ཚོའི་གི་གནས་བབ་འདི་ང་ཚོའི་གི་གནས་སྟངས་འདི་ད་མན་ཇུ་གི་གནས་སྟངས་ནང་བཞིན་མ་ཆགས་ཡ་འདི་ད་ང་ཚོ་བོད་མི་ཡོད་དོ་ཅོག་གི་ཅིག་འགན་ཅིག་ཆགས་བསྡད་ཡོད་རེད། ད་ལྟ་དབང་ཕྱུག་ལགས་གསུངས་པ་བདེན་པ་རེད། ད་ང་རང་གི་སྒེར་གྱི་བསམ་ཚུལ་ཞུས་པ་ཡིན་ན་རེད་བ། ད་ང་ཚོ་སྐད་ཡིག་འདི་སྲུང་སྐྱོབ་བྱེད་ཡ་དང་ཅིག་ཉམས་པ་སླར་གསོ་བྱེད་ཡ་ལ་ང་ཚོ་ཐབས་ལམ་ད་དཔེ་འབོད་ཐག་ཆོད་ཡོད་རེད་བསམ་གྱི་འདུག་རེད་བ། ད་ང་ཚོ་གི་བོད་ནང་ལོགས་ལ་བོད་ཀྱི་སྐད་ཡིག་ཉམས་རྒུད་འདི་གམ་འགྲོ་གི་འདུག་ལབ་དུས་སྐབས་ལ་ང་ཚོ་ཕར་མཛུབ་གུ་རྐྱང་བཙུགས་མེད་པའི་ཐོག་ནས་རེད་བ། ཕ་གིར་ཅིག་བྱེད་ཕ་གིར་ནོར། དེ་ང་རང་ཚོ་ལ་ཡང་འདི་བྱེད་ཐུབ་ཡས་ཀྱི་ང་ཚོ་ལ་ནུས་པ་ཡང་ཡོད་རེད། བྱེད་ཐུབ་ཀྱི་རེད་རེད་བ། བྱེད་དགོས་ཀྱི་རེད་བ་ལ། སོང་ཙང་ད་འདི་དེ་མར་དབྱེ་བ་ཕྱེ་དུས་ག་འདྲ་ག་རེ་བྱེད་དགོས་ལབ་དུས་ག་ལ། ད་འདི་གཅིག་ནི་མི་རེ་ངོ་རེ་བོད་མི་མི་རེ་ངོ་རེ་ངོས་ནས་བྱེད་ཐུབ་ཡས་གཅིག་ཡོད་རེད། གཅིག་ནི་གཞུང་གཅིག་གི་ངོས་ནས་ཡང་བྱེད་ཐུབ་ཡས་གཅིག་ཡོད་རེད། གཅིག་ནི་སྤྱི་ཚོགས་ངོས་ནས་བྱེད་ཐུབ་ཡས་གཅིག་ཡོད་རེད། ད་ང་ཚོ་མི་རེ་ངོ་རེ་ནས་ལབ་དུས་ག་ལ་གཅིག་ད་ང་ཚོ་ཚང་མ་གཅིག་གྲྭ་བཙུན་མིན་པ་ཡིན་ན་ད་གཅིག་ཚང་མ་ཕ་མ་ཆགས་ཀྱི་ཡོད་དུས་ག་ལ། ང་རང་ཚོ་ཕ་མ་ཚང་མའི་ངོས་ནས་སོ་སོའི་གི་བུ་ཕྲུག་དེ་གསོ་སྐྱོང་བྱེད་དུས་ག་ལ། བོད་པ་གཙང་མ་གཅིག་ཞུ་དུས་ག་ལ་ད་གཅིག་དངོས་གནས་བོད་སྐད་སོ་སོའི་གི་མི་རིགས་ལ་བརྩེ་བ་མིག་དཔེ་སྟོན་ཡ་སློབ་གསོ་སྤྲད་ཡ་རེད་བ། ད་བོད་སྐད་གཙང་མ་གང་ཐུབ་ཐུབ་མཉམ་དུ་སྦྱང་རེད་བ། སོང་ཙང་དེ་འདྲས་ཀྱི་ད་གང་ལྟར་སོ་སོའི་སྤུ་གུ་ལ་ཡང་གཅིག་ག་དུས་ཡིན་ནའི་ནང་ལ་ཁོར་ཡུག་ཅིག་བསྐྲུན་བྱས་ནས་བོད་སྐད་གཙང་མ་དང་བོད་ཡིག་དེབ་ཀློག་ཡ་དང་ཨ་ནི་བོད་སྐད་ཀྱི་ཅིག་གློག་བརྙན་ཟེར་རོ་ད་བརྙན་པར་འགྲོ་ཡིན་ནའི་རེད། བོད་གཞས་ཉན་ཡ་ལ་སོགས་པ་རེད་བ། བོད་པའི་ཚགས་པར་ཅིག་འདི་བྱས་ལ་སོགས་པ་ཅིག་ང་རང་ཚོ་བོད་པའི་གི་ཅིག་ཡོད་རེད་བ། ང་རང་ཚོ་རིག་གཞུང་གི་དེ་འདྲའི་དང་འབྲེལ་བ་ཡོད་ཀྱི་ཁོར་ཡུག་ཅིག་བསྐྲུན་ཡ་དེ་ང་ཚོ་ཕ་མ་ཚང་མ་གིས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་བྱེད་དགོས་ཡ་ཅིག་རེད་འདུག་ཨ་ལ། སོང་ཙང་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ག་ནང་བཞིན་གྱི་ད་གཞུང་གཅིག་ཕྱོགས་ནས་གནང་ཡ་དེ་དཔེ་ནུས་པ་ཆེན་པོ་ཞེ་པོ་ཅིག་རེད། གལ་སྲིད་གནང་ཡོད་ན་རེད་བ་ལ། ད་དེ་ང་ཚོ་གནང་ཡ་གནང་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་ཡིན་པ་ཡིན་ནའི་གི་ཐ་སྙད་གཏན་འབེབས་ལས་གཞི་དང་ཅིག་ཡིག་སྒྱུར་གྱི་ཚན་པ་ལ་སོགས་པ་དེ་འདྲས་ཀྱི་ཅིག་ ཤེས་ཡོན་སྲིད་བྱུས་ལ་སོགས་པ་གི་དེ་འདྲས་ཀྱི་ལས་གཞི་མང་པོ་ཅིག་ང་ཚོ་འགྲོ་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ང་རང་སྒེར་གྱི་ངོས་ནས་ག་རེ་བསམ་གྱི་འདུག་ཞུ་བ་ཡིན་ན། ད་དངོས་གནས་ད་ལྟ་བོད་ནང་ལོགས་ལ་ཐ་སྙད་གསར་བཟོ་བྱེད་ཡས་ཀྱི་ལས་འགུལ་ཅིག་ཡོད་རེད་བ། དེ་དངོས་གནས་ཀྱི་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་བ། ད་སོང་ཙང་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡང་དེ་འདྲས་ཀྱི་ལས་གཞི་ཅིག་ཡོད་བཞིན་པ་རེད། ད་འདི་དེ་རྒྱ་ཆེ་རུ་བཏང་ཡ། དེ་ང་ཚོ་ནམ་རྒྱུན་གྱི་ཨ་ནི་ཅིག་འཛིན་སྐྱོང་གི་བྱེད་སྒོ་རྣམ་གཞག་འདྲ་བོ་ཅིག་ལ་མ་བརྩིས་པ་བྱས་ནས། དེ་ཛ་དྲག་གི་ལས་གཞི་ཅིག་ལ་བརྩིས་ནས་རེད་བ། ཨ་ནི་བོད་ནང་ལོགས་ཀྱི་ད་ལོ་3་ནང་ལོགས་ལ་ཐ་སྙད་1000་བཏོན་མ་ཐུབ་པ་ཡིན་ནའི་མི་40་50་སྡོམ་ལ་རག་གི་མ་རེད་བ། ཡིན་པ་ཡིན་ན་ཡང་ལས་གཞི་འདི་དངོས་གནས་ང་ཚོ་གི་ཛ་དྲག་ཅིག་དགོས་མཁོ་ཅིག་ལ་ལྟ་ནས་རེད་བ། དཔེ་རྒྱ་ཆེན་པོ་བཟོས་བྱས། ང་ཚོ་ཐ་སྙད་འདི་ང་ཚོ་གི་གཏན་འབེབས་གནང་བའི་སྐབས་ལ་ཡང་ཅིག་ང་ཚོ་ཐ་སྙད་གསར་པ་བཟོ་ཡ་དེ་ང་ཚོ་ཉི་མ་ཉི་མ་ལ་ང་ཚོ་ག་རེ་དགོས་ཀྱི་འདུག་མཁོ་ཆེ་བ་ག་རེ་འདུག་རེད་བ། དེ་ཚོ་རིགས་གང་མགྱོགས་མགྱོགས་གང་མང་ང་བཟོས། འདི་མང་ཚོགས་ལ་སློབ་ཕྲུག་ཡིན་ནའི་རེད། མང་ཚོགས་ལ་ཡིན་པ་ཡིན་ནའི་རེད། ཁྱབ་བསྒྲགས་བྱེད། འདི་གཞུང་ཕྱོགས་ནས་བེད་སྤྱོད་བཏང་། སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་བཏང་ཡ་གི་སྐུལ་མ་བཏང་། རེད་བ། འདི་བེད་སྤྱོད་བཏང་ཡ་གི་སྡིངས་ཆ་བསྐྲུན། ཁོར་ཡུག་བསྐྲུན། འདི་གནད་འགག་ཞེ་པོ་ཆགས་ཀྱི་འདུག་ད་འདི་ཐ་སྙད་འདི་ང་ཚོ་ཕྱུག་པོ་ཆགས་པ་ཡིན་ན་རང་བཞིན་གྱི་ཡིག་སྒྱུར་གྱི་ལས་གཞི་འདི་རང་བཞིན་གྱི་རྒྱ་ཆེར་འགྲོ་གི་རེད་བ། གང་ཡིན་ཞུས་པ་ཡིན་ན་ད་ང་རང་ཚོ་ལ་སྲོལ་རྒྱུན་གྱི་རིག་གནས་འདི་ཕྱུག་ཐག་ཆོད་ཅིག་ཡོད་རེད། ད་སྔོན་མ་གི་ད་དངོས་གནས་ལོ་ཙཱ་བ་མཁས་པ་མང་པོས་ཀྱིས་དེ་འདྲ་བསྒྱུར་གནང་བཞག་པ། ད་ང་ཚོ་ལ་མ་ཚང་བ་འདི་དེང་དུས་ཀྱི་འདི་ཚོ་ཆགས་བསྡད་ཀྱི་ཡོད་རེད་བ་ལ། སོང་ཙང་ད་དེང་དུས་དང་འབྲེལ་བ་ཡོད་པའི་གི་ཐ་སྙད་ཕྱུག་པོ་ཆགས་པ་ཡིན་ན། ད་འདི་དངོས་གནས་ད་ང་ཚོ་ཉི་ཧོང་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་དཔེ་ལེན་ཞེ་པོ་ཞིག་འདུག་ལ། ད་ཁོ་ཚོ་འདྲ་བོ་ཡིན་ན་དངོས་གནས་ཁོ་རང་ཁ་སང་དེ་རིང་རྦད་དེ་བདུན་ཕྲག་གཅིག་གཉིས་རེད་བ། ད་80་ནང་བསྡད་པ་ཡིན་ན་ཟླ་བ་གཅིག་གི་ནང་ལོགས་ལ་འཛམ་བུ་གླིང་ཁུག་ཀྱོག་ག་བ་ལ་ད་དེབ་ཡག་པོ་ཅིག་ཐོན་ཡོད་ན་ཟླ་བ་གཅིག་གི་ནང་ལོགས་ལ་ཉི་ཧོང་སྐད་ནང་ཀློག་ཡ་ཡོད། ཉི་ཧོང་ཡི་གེ་ནང་ཀློག་ཡ་ཡོད། དེ་འདྲ་བཟོ་གི་ཡོད་རེད་ལབ་འདུག་བ། ས་དེ་80་ནང་གི་གནས་ཚུལ་རེད་འདུག་བ། ད་ད་ལྟའི་ཆ་ལ་ག་བ་སླེབས་ཡོད་རེད་བ། སོང་ཙང་ང་ཚོ་འདི་ཡིག་སྒྱུར་གྱི་ལས་གཞི་དེ་དངོས་གནས་ཁོ་རང་ཉི་ཧོང་རྒྱལ་ཁབ་ནས་དཔེ་བླངས་བསྡད་ཡོད་ཞིག་དེ་འདྲའི་གི་ང་ཚོ་གི་སྣ་ཁ་འཛོམས་པོ་བྱེད་ཐུབ་པ་ཡིན་ན། མགྱོགས་པོ་བྱེད་ཐུབ་པ་ཡིན་ན་ང་ཚོ་ཕྲུ་གུ་ཆུང་ཆུང་ནས་བྱས་ནས་ང་ཚོ་ཁོ་ཚོ་ལ་བྱིས་པའི་གི་དེབ་མང་པོ་སྦྱོར་བ། དེ་ནས་རིམ་པས་རིམ་པས་མི་དར་མ་དེ་ཚོ་ལ་ཀློག་ཡ་རིགས། མི་རྒན་པ་ཀློག་ཡ། ཨ་ནི་ཅིག་རྒྱུ་ཆ་ཕུན་སུམ་ཚོགས་པ་ཅིག་དེ་འདྲའི་གི་ཆགས་ཡ་གི་ཆགས་བསྡད་འདུག་ལ། སོང་ཙང་ད་ང་འདི་གཉིས་དཔེ་ངེད་ཀྱི་རྩ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་དེ་འདྲ་སོང་ཙང་ཅིག་ད་ང་ཚོའི་གི་བོད་ཀྱི་སྐད་ཡིག་དེ་ང་ཚོ་ཅིག་སྲུང་སྐྱོབ་བྱ་བ་ལ་དང་པོ་ཉིད་མཐོང་སྤྲད་དགོས་རེད་བ། དེ་ལ་མཐོང་ཅིག་སྤྲད་དུས་ག་ལ་ད་དེ་བེད་སྤྱོད་བཏང་ས་གི་ང་ཚོ་ཁྲོམ་ར་ཅིག་སྡིངས་ཆ་ཅིག་རེད་བ། དེ་སྦྱོང་སྤྱོད་གཉིས་ཀ་བྱེད་ཡ། སློབ་སྦྱོང་བྱེད་ཡ། བེད་སྤྱོད་བཏང་ཡ་གི་ག་རེ་མཐུན་རྐྱེན་དེ་ཚོ་འཛོམས་ཡ། ཁོར་ཡུག་ཅིག་བསྐྲུན་ཡ། སོང་ཙང་འདི་ཚོ་རིགས་དེ་ཚོ་ཅིག་དངོས་གནས་ཡང་ཤུགས་ཆེ་ས་ནས་ཅིག་སྒྲིག་འཛུགས་ཅིག་གི་ངོས་ནས་གནང་ཐུབ་ཡ་གི་གནང་ཐུབ་ཡ་ཞིག་དང་གནང་དགོས་ཡ་ཞིག་དེ་འདྲས་ཆགས་བསྡད་ཀྱི་འདུག་ད་སྤྱི་ཚོགས་ཅིག་གི་ངོས་ནས་ད་ཅིག་ད་མི་སྒེར་སྒེར་སྒེར་གྱི་སྤྱི་ཚོགས་ཅིག་ཆགས་ཀྱི་ཡོད་དུས་ག་ལ་མི་སྒེར་སྒེར་ཚང་མས་ཀྱི་དེ་འདྲས་ཀྱི་འགན་ཅིག་འཁྱེར་བ་ཡིན་ན་སྤྱི་ཚོགས་དེ་རང་བཞིན་གྱི་ཅིག་གོ་རྟོགས་ཡོད་པ་ཅིག་དང་ཅིག་ཚོར་བ་ཡོད་པ་ཅིག་དེ་འདྲས་ཅིག་ཆགས་ཡ་གི་གསལ་པོ་རེད་བ་ལ། སོང་ཙང་ད་དེ་འདྲས་ང་ཚོས་ཀྱི་ད་གང་ལྟར་མི་སྒེར་གཅིག་ནས་རེད། སྒྲིག་འཛུགས་གཅིག་ནས་རེད། སྤྱི་ཚོགས་ངོས་ནས་རེད། ང་རང་ཚོ་ད་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ། དར་རྒྱས་བཏང་ཡ། གོང་འཕེལ་བཏང་ཡ། དེ་འདྲས་ལ་ཅིག་བྱས་ན་མང་པོ་ཞིག་བྱས་རེད་བསམ་གྱི་འདུག་ལགས། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་ཉེ་ཆར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཨ་ནི་བོད་ཡིག་གི་དུས་དེབ་བཏོན་པའི་འདི་ནང་ལ་ཡ་ད་ལྟ་ཉམས་ཞིབ་པ་བསྟན་འཛིན་པད་མ་ལགས་ཀྱིས་དཔྱད་རྩོམ་སྤེལ་བ་ད་ལྟ་བོད་ནང་ལ་ཨ་ནི་བོད་ཀྱི་སྐད་ཡིག་གི་གནས་སྟངས་འདི་དང་འབྲེལ་བའི་སྐོར་ལ་ཡ་འདུག་སེ་བགྲོ་གླེང་ཞུས་པ་ཡིན། ཨ་ནི་ད་རིང་གི་ད་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་དང་འབྲེལ་བའི་ཐོག་ནས་ད་ལྟ་ཉམས་ཞིབ་པས་ཀྱི་ད་ཅིག་ད་ལྟ་གོང་དུ་ཅིག་བསམ་ཚུལ་གསུངས་པ་འདི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་བསམ་ཚུལ་ཡིན་པ་འདུག་སེ་ཁྱབ་ཀྱི་ཡོད་མ་རེད་ཅེས་བྱས་ཏེ་མང་ཚོགས་ལ་ཡ་མཁྱེན་རྟོགས་ཆེད་དུ་ཞུ་ཡ་ཡིན། བསྟན་འཛིན་པད་མ་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ།